འགྲེལ་པ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པ་ལ། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད་པ་ལ། རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པ་ལ། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ། རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་དང་པོ་བཤད་པ་ལ། འགྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ། སྦྱོར་བ་ལ་འཇུག་ཚུལ་གཏན་ལ་ཕབ་པ། སྦྱོར་བ་སྐྱེད་པའི་གོ་རིམ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་སྦྱོར་བ་སྐྱེད་པའི་གོ་རིམ་བཤད་པ་ལ། སྦྱོར་བ་སྐྱེད་པའི་གནས་སྐབས། རྟེན་ཕྱིར་མི་ལྡོག་པའི་གང་ཟག་བསྒོམ་བྱ་སྦྱོར་བའི་དབྱེ་བ་བཤད་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་རྟེན་ཕྱིར་མི་ལྡོག་པའི་གང་ཟག་བཤད་པ་ལ། མཚམས་སྦྱར་བ་དོན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་དོན་བཤད་པ་ལ། རྟེན་གྱི་དབྱེ་བའི་མདོར་བསྟན། རྟགས་ཀྱི་སྒོ་ནས་རྒྱས་པར་བཤད། ངོ་བོའི་སྒོ་ནས་དོན་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ་རྟགས་ཀྱི་སྒོ་ནས་རྒྱས་པར་བཤད་པ་ལ། རྩ་བའི་ས་བཅད་གསུམ། སྦྱོར་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་གང་ཟག་གི་རྟགས་བཤད་པ། མཐོང་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་གང་ཟག་གི་རྟགས་བཤད་པ། སྒོམ་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་གང་ཟག་གི་རྟགས་བཤད་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་ལ། སྒོམ་ལམ་བསྟན་པ། སྒོམ་ལམ་གཏན་ལ་ཕབ་པ་དང་རྟག་དངོས་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་སྒོམ་ལམ་གཏན་ལ་ཕབ་པ་ལ། དེ་ལ་ཁྱད་པར་འབྱེད་ཆོས་བཤད་པ་དང་ཁྱད་གཞིའི་དབྱེ་བ་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ། བདེན་དངོས་དང་རྩོད་སྤོང་གཉིས་ཡོད་པའི་ནང་ནས་གཉིས་པ་རྩོད་སྤོང་། དེ་ལ་དྲང་ངེས་ལ་རྩོད་པ་སྤོང་བ། བྱེད་ལས་ལ་རྩོད་པ་སྤོང་བ་གཉིས་ཡོད་པའི་ནང་ནས་གཉིས་པ་བྱེད་པ་ལ་རྩོད་པ་སྤོང་བ་ལ། གནས་སྐབས་ཀྱི་བྱེད་པ་ལ་རྩོད་པ་སྤོང་བ་དང་མཐར་ཐུག་གི་བྱེད་པ་ལ་རྩོད་པ་སྤོང་བ་གཉིས་ཡོད་པའི་ནང་ནས་གཉིས་པ་མཐར་ཐུག་གི་བྱེད་པ་ལ་རྩོད་པ་སྤོང་བ་ལ། རྩོད་པ་བཤད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ལན་བཤད་པའི་སྐབས། ལན་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ་འགྲེལ་པ་བཤད་པའི་སྐབས། འགྲེལ་པ་ལ་དཔེ་སྒྲུབ་པ། དཔེ་དོན་སྦྱར་བ། གཞན་ཡང་མཚོན་པའི་ཚུལ་དང་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་གཞན་ཡང་མཚོན་པའི་ཚུལ་ནི། གཞན་ཡང་ཟེར་དེ་གི་དེ་ནས་རྨི་ལམ་དཔེ་དེ་གིས་གོང་གི་དོན་དེ་སྒྲུབ་པ་མ་ཚད་གཞན་དག་ཡང་མཚོན་གྱི་རེད་ཟེར་དགོས་རེད། གཞན་ཡང་མཚོན། དེ་བཤད་པ་ལ། ཇི་སྐད་སྨོས་པའི་དཔེ་ཁོ་ནས་ཟབ་མོའི་ཆོས་ཉིད་རྣམ་པ་བརྒྱད་ཀྱང་ཁོང་དུ་ཆུད་པར་བྱའོ་ཟེར་ཏེ། ཡིན་པས་ཟེར་ཏེ་མ་དག་པ་རེད་གསུངས་འདུག་དེ་ལ་རྫོགས་ཚིག་དགོས་རེད་གསུངས་འདུག་ཁྲིད་ཀྱི་ནང་ལ། ལོ་ཆེན་གྱི་འགྱུར་དང་ཀ་བ་དཔལ་བརྩེགས་ཀྱི་འགྱུར་ལྟར་བྱས་པ་ཡིན་ན། དེ་ནས་ཁོང་དུ་ཆུད་པར་བྱའོ་ཟེར་ན་རྫོགས་ཚིག་དགོས་རེད། ཡིན་པས་ཟེར་ཏེ་ཐལ་བ་རེད་གསུངས་འདུག་མ་དག་པ། འོ་འདི་ཤེས་དགོས་རེད། གཞན་ཡང་མཚོན་པའི་ཚུལ་ནི། ཇི་སྐད་སྨོས་པའི་ཟེར་ན་གོང་དུ་བཤད་ཟིན་མ་ཐག་པའི་མར་མེའི་དཔེ་ཁོ་ནས། དེ་ནས་འོག་ནས་བཤད་འོང་རྒྱུ། དེ་ནས་ཟབ་མོའི་ཆོས་ཉིད་རྣམ་པ་བརྒྱད་ཀྱང་སྟེ། སྒོམ་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་གང་ཟག་གི་རྟགས་ཟབ་མོ་བརྒྱད་ཟེར་བ་དེ་ཡང་། དེ་ནི་དཔེ་འདིའི་ཐོག་ནས་དོན་འདི་བཤད་པ་ཁོང་དུ་ཆུད་པར་ཏེ་ཤེས་པར་བྱའོ་ཟེར་བ་རེད། མདོར་ན་དེ་ནས། འདིའི་འོག་གི་མཚམས་སྦྱོར་ལ་ཡིན་པས་ཟེར་ཚིག་འདིའི་རྐྱེན་གྱིས་འོག་གི་མཚམས་སྦྱོར་ལ་འགྲོ་གི་འདུག་འདི་འགྲིག་ཡོད་མ་རེད་གསུངས་འདུག་ད་སྙིང་དོན་འདྲ་བོ་དེ། མར་མེ་དཔེ་ད་ག་རང་གིས་སྒོམ་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་གང་ཟག་གི་ཕྱིར་མི་ལྡོག་པའི་རྟགས་བརྒྱད་ཡང་འདི་གིས་ཤེས་ཐུབ་ཀྱི་ཡོད་རེད། ཡང་དེ་འདྲ་ཡིན་པར་ཤེས་པར་བྱའོ་ཟེར་བ་རེད། འདི་གིས་གཞན་ཡང་མཚོན་པའི་ཚུལ་དུ་ཟེར་ཕྱིན་པ་རེད། ད་འདི་བར་དུ་སྒོམ་ལམ་གཏན་ལ་ཕབ་པ་རེད། ད་དེ་ནས་སྒོམ་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་གང་ཟག་གི་རྟགས་དངོས་བཤད་པ་ལ། མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་རེད། སྒོམ་པའི་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པ་རྣམས་ཀྱི་མཚན་ཉིད་བརྗོད་པའི་ཕྱིར་ཟབ་མོ་བརྒྱད་ཡུལ་གང་ལ་ཡིན་ཞེ་ན་བར་དུ་རེད། ཟབ་མོ་རྣམ་པ་བརྒྱད་ཡུལ་གང་ལ་ཡིན་ཟེར་ཏེ་ཆོས་ཅན་བྱས། སྒྲུབ་ཆོས་ཁ་བསྐང་བྱས། སྒོམ་པའི་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པ་རྣམས་ཀྱི་མཚན་ཉིད་བརྗོད་པའི་ཕྱིར་ཟེར་ན་རྟགས་རེད། ཡང་འདུག་སེ་འགྲོ་ན་ཏག་ཏག་རེད་འདུག་བྱས་ཙང་ཟབ་མོ་རྣམ་པ་བརྒྱད་ཡུལ་གང་ལ་ཡིན་ཏེ། འོག་ནས་བཤད་རྒྱུའི་ཟབ་མོ་བརྒྱད་ཡོད་ས་གང་ཟག་དང་བཅས་པ་ཨ་ནི་འོག་ནས་བཤད་པ་དེ་ཆོས་ཅན་ཟེར་བ་རེད། ད་སྒྲུབ་ཆོས་གང་དགོས་པ་ཆེན་པོ་ཡོད་རེད་ཟེར་བ་རེད། དགོས་པ་ག་རེ་ཡོད་རེད་ཟེར་ན། སྒོམ་པའི་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་རྣམས་ཀྱི་མཚན་ཉིད་བརྗོད་པའི་ཕྱིར་ཏེ། དེ་ནི་ཐེག་ཆེན་སྒོམ་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་རྟགས་རྣམ་པ་བརྒྱད་པོ་དེ་གང་དང་གང་ཡིན་ཤེས་པར་བྱ་བའི་ཆེད་དུ་ཨ་ནི་འོག་གི་ཚིགས་བཅད་དེ་ཚོ་བྱུང་བ་རེད་ཟེར་ནས་མཚམས་སྦྱར། ད་གཉིས་པ་རྩ་བ། སྐྱེ་བ་དང་ནི་འགག་པ་དང་། དེ་བཞིན་ཉིད་དང་ཤེས་བྱ་དང་། ཤེས་དང་དཔྱོད་དང་གཉིས་མེད་དང་། ཐབས་ལ་མཁས་པ་ཟབ་པ་ཉིད། ཞེས་བྱ་བ་གསུངས་ཏེ་བར་དུ་རྩ་བ། ད་གསུམ་པ། འགྲེལ་པ་བཤད་པ་ལ་ཟབ་པའི་དབྱེ་བ་བཤད་པ་དང་ཟབ་པའི་དོན་བཤད་པ་གཉིས་ཟེར་བ་རེད། ད་ཟབ་པ་བརྒྱད་བཤད་དགོས་རེད་བ། འདི་བཤད་པ་ལ་ཟབ་པ་བརྒྱད་ཀྱི་དབྱེ་བ་བཤད་པ་དང་ཟབ་པའི་དོན་བཤད་པ་གཉིས་ཡོད་པའི་ནང་ནས་ཟབ་པ་བརྒྱད་རེད། འདི་ཟབ་པ་བརྒྱད་དེ་སྒོམ་ལམ་ཕྱིར་མི་ལྡོག་ལ་གནས་པའི་གང་ཟག་གི་ཕྱིར་མི་ལྡོག་པའི་རྟགས་བརྒྱད་རེད། དེ་ལ་མཉམ་གཞག་གི་སྐབས་སུ་ཡོད་པ་དང་རྗེས་ཐོབ་ཀྱི་སྐབས་སུ་ཡོད་པ་གཉིས་གཉིས་ཡོད་གསུངས་འདུག་རེ་རེ་ལ་ཡང་། འོ་འདི་རེད། རྟགས་དང་པོ། སྐད་ཅིག་མ་སྔ་མ་དང་ཕྱི་མ་དག་གིས་ཀྱང་མ་ཡིན། ངོ་བོ་ཉིད་མེད་པས་ཀྱང་མ་ཡིན་ལ། བསྒོམ་པས་རྟོགས་པར་བྱ་བའི་དོན་དུ་ཁྱད་པར་བསྐྱེད་དོ་ཞེས་བྱ་བ་རྟེན་ཅིང་འབྲེལ་བར་འབྱུང་བ་སྟེ། སེམས་སྔ་མ་དང་ཕྱི་མ་གཉིས་པོ། དེ་ནས་ཕན་ཚུན་ལྟོས་མེད་དུ་འབྲས་བུ་བྱང་ཆུབ་སྐྱེ་ཐུབ་ཀྱི་ཡང་མ་རེད་ལ། རྒྱུ་མེད་པར་ཡང་འབྲས་བུ་བྱང་ཆུབ་སྐྱེ་ཐུབ་ཀྱི་མ་རེད་ལ། ཐ་སྙད་དུ་བྱང་ཆུབ་སེམས་བསྒོམ་བཞག་ན་མི་སླུ་བའི་ཚུལ་དུ་འབྲས་བུ་བྱང་ཆུབ་སྐྱེ་གི་རེད་ཟེར་བ་དེ་སྐྱེ་བ་ཟབ་པ་རེད། འདིའི་ཆོས་ཉིད་མངོན་སུམ་དུ་རྟོགས་པ་དེ་རྟགས་དང་པོ་རེད། གཅིག་ཕྱིན་པ་རེད། དེ་ནས་དངོས་པོ་ཐམས་ཅད་བྱུང་བ་ཉིད་ནི་རང་བཞིན་གྱི་ངོ་བོ་ཉིད་མེད་ལ་ཀུན་རྫོབ་ཏུ་ཡང་འགག་གོ་ཞེས་བྱ་བ་འགག་པ་སྟེ། དངོས་པོ་ཁོ་རང་གྲུབ་ཙམ་ནས་དོན་དམ་དུ་འགག་མ་མྱོང་བ། ཀུན་རྫོབ་ཏུ་འགག་པའི་རྣམ་པ་སྣང་བ་དེ། དེ་ནི་འགག་པའི་ཟབ་པ་ཟེར་དེ་རེད། དེ་ལྟ་བུའི་འགག་པའི་ཟབ་པ། ཟབ་པའི་ཆོས་ཉིད་རྟོགས་པ་དེ་ཡང་སྐབས་འདི་ནས་ཕྱིར་མི་ལྡོག་པའི་རྟགས་གཅིག་རེད་ཟེར་བ་རེད། ད་གཉིས་ཕྱིན་པ་རེད། གནས་སྐབས་ཐམས་ཅད་དུ་དེ་བཞིན་ཉིད་བསྒོམས་ཀྱང་དེ་མངོན་དུ་མི་བྱེད་ཅེས་བྱ་བ་དེ་བཞིན་ཉིད་དང་སྟེ། དེ་ནས་ག་དུས་ཡིན་ན་ཡང་སྒོམ་ནི་སྒོམ་བསྡད་དགོས་ཡ་ཡིན་པ། ཡིན་ན་ཡང་རྫོགས་སྨིན་སྦྱངས་གསུམ་མཐར་མ་ཕྱིན་པར་མངོན་སུམ་དུ་ནི་བྱེད་མི་རུང་བ། དེ་འདྲ་དེ་དེ་བཞིན་ཉིད་ཀྱི་ཟབ་པ་རེད། དེ་མངོན་སུམ་དུ་རྟོགས་པ་དེ་རྟགས་གཅིག་རེད་ཟེར་བ་རེད། ད་གསུམ་ཕྱིན་པ་རེད། དེ་ནས་བཞི་པ། དེ་བཞིན་ཉིད་ཀྱི་རང་བཞིན་གྱི་ཆོས་ཐམས་ཅད་ལ་སྦྱིན་པ་ལ་སོགས་པ་རྣམ་པ་དུ་མ་རྗེས་སུ་སྒྲུབ་པ་ཞེས་བྱ་བ་ཤེས་བྱ་སྟེ། དེ་ནས་དོན་དམ་ཁོ་རང་ལ་ནི་སྒྲུབ་ཡས་མེད་མཁན། ཀུན་རྫོབ་ཏུ་ནི་དེ་ནས་སྦྱིན་སོགས་ལ་སོགས་པ་རིགས་མང་པོ་སྒྲུབ་ཡས་ཡོད་པ། དེ་འདྲ་དེ་ཤེས་བྱ་ལ་ཡོད་པའི་ཟབ་པ་རེད། འདི་ལྟ་བུའི་ཤེས་བྱ་ལ་ཡོད་པའི་ཟབ་པའི་ཆོས་ཉིད་མངོན་སུམ་རྟོགས་པ་དེ་རྟགས་གཅིག་རེད་ཟེར་བ་རེད། དེ་ནི་ད་འདི་འདྲའི་ཆེད་དུ་བཞི་པ་བ་ཕྱིན་པ་རེད། ད་ལྔ་པ། དེ་བཞིན་ཉིད་ཀྱི་ངོ་བོ་ཉིད་ཀྱིས་མཐོང་བ་མེད་པ་ཉིད་མཐོང་བ་ཡིན་ནོ་ཞེས་བྱ་བ་ཤེས་པ་སྟེ། དེ་ནས་མཐོང་བྱ་དེ་བཞིན་ཉིད་དེ་ངོ་མ་ཡོད་མེད་ལ་སོགས་གང་དུ་ཡང་མཐོང་ཡ་ཡོད་མ་རེད་དེ། མཐོང་ཡ་མེད་བཞིན་དུ་མཐོང་ཟེར་ནས་དོན་དམ་མཐོང་བ་དེ་ཤེས་པ་ཟབ་པ་རེད་ཟེར་བ་རེད། འདི་ཤེས་པ་ཟབ་པའི་ཆོས་ཉིད་མངོན་སུམ་དུ་རྟོགས་པ་ཡིན་དུས་འདི་རྟགས་གཅིག་རེད་ཟེར་བ་རེད། དེ་རྟགས་ལྔ་པ། ཆོས་ཉིད་ཀྱིས་ཐམས་ཅད་ལ་སྤྱོད་པ་མེད་པ་ཉིད་སྤྱོད་པའོ་ཞེས་བྱ་བ་སྤྱོད་པ་དང་སྟེ། ད་དྲུག་པ་རེད། འདི་དེ་ནས་སྟོང་ཉིད་ཁོ་རང་ལ་ཉམས་ལེན་ཡོད་མ་རེད་དེ། ཐ་སྙད་དུ་སྦྱིན་སོགས་ཀྱི་ཉམས་ལེན་བྱེད་པ་དེ་སྤྱོད་པ་ཟབ་པ་རེད། འདི་ལྟ་བུའི་སྤྱོད་པ་ཟབ་པའི་ཆོས་ཉིད་མངོན་སུམ་དུ་རྟོགས་པ་དེ་ཡང་རྟགས་གཅིག་རེད་ཟེར་རོ། དྲུག་པ། གཉིས་སུ་མེད་པའི་ངོ་བོ་ཉིད་དུ་ཐམས་ཅད་གྲུབ་བོ་ཞེས་བྱ་བ་གཉིས་སུ་མེད་པ་སྟེ། མཐའ་གཉིས་སུ་མ་ལྷུང་བའི་ངང་ནས་སྦྱིན་སོགས་སྒྲུབ་པ་དེ། ཨེ་ནི་གཉིས་སུ་མེད་པའི་ཟབ་པ་རེད། དེའི་ཆོས་ཉིད་མངོན་སུམ་དུ་རྟོགས་པ་དེ་ཡང་རྟགས་གཅིག་རེད་ཟེར། བདུན་པ། དེ་ནས་ཆོས་ཐམས་ཅད་ཡོངས་སུ་རྫོགས་པ་ལ་དེའི་འབྲས་བུ་སངས་རྒྱས་མི་ཐོབ་པ་ཞེས་བྱ་བ་ཐབས་ལ་མཁས་པ་སྟེ། དེ་ནས་ཚོགས་གཉིས་ཆ་ཚང་མཐར་ཕྱིན་ན་ཡང་དོན་དམ་དུ་འབྲས་བུ་སངས་རྒྱས་ཐོབ་ཡ་མེད་པ་དེ་འདྲ་དེ་ཐབས་ལ་མཁས་པའི་ཟབ་པ་རེད། འདིའི་ཐབས་ལ་མཁས་པའི་ཟབ་པའི་ཆོས་ཉིད་མངོན་སུམ་རྟོགས་པ་དེ་ཡང་སྒོམ་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་གང་ཟག་གི་རྟགས་བརྒྱད་པ་དེ་རེད་ཟེར་བ་རེད། དེ་ནི་རྟགས་བརྒྱད་བྱུང་བ་རེད། ད་མཉམ་གཞག་གི་སྐབས་སུ་འདི་འདྲའི་ཟབ་པ་བརྒྱད་མངོན་སུམ་དུ་རྟོགས་ཀྱི་ཡོད་རེད། དེ་ནས་དཔེར་ན་དེ་རེད་བ། ག་སུ་རེད། དེ་སྐྱེ་བའི་ཟབ་པའི་ཆོས་ཉིད། འགག་པའི་ཟབ་པའི་ཆོས་ཉིད། དེ་ནས་དེ་བཞིན་ཉིད་ཀྱི་ཟབ་པའི་ཆོས་ཉིད། ཤེས་བྱའི་ཟབ་པའི་ཆོས་ཉིད། ཤེས་པའི་ཟབ་པའི་ཆོས་ཉིད། སྤྱོད་པའི་ཟབ་པའི་ཆོས་ཉིད། དེ་ནས་གཉིས་སུ་མེད་པའི་ཟབ་པའི་ཆོས་ཉིད། ཐབས་ལ་མཁས་པའི་ཟབ་པའི་ཆོས་ཉིད་མངོན་སུམ་དུ་མཉམ་བཞག་གིས་རྟོགས་ཀྱི་ཡོད་རེད། དེ་རྟགས་བརྒྱད་ཕྱིན་པ་རེད། དེ་མཉམ་བཞག་ཟབ་མོ་བརྒྱད་རྟོགས་པའི་མཉམ་བཞག་གིས་དྲངས་པའི་རྗེས་ཐོབ་ཀྱི་ལུས་ངག་གི་སྤྱོད་པ་ཁྱད་པར་ཅན་བརྒྱད་ཡོང་གི་ཡོད་རེད། དེ་འདྲའི་དེའང་ཕྱིར་མི་ལྡོག་པའི་རྟགས་ཡིན་ཟེར་གྱི་རེད། འོ་འདི་ཤེས་པ་རེད། ད་འདི་མན་ཆད་དེ་འདི་མན་ཆད་འདི་རེད་བ། མདོར་ན་སྙིང་དོན་འདྲ་བོ་རེ་རེ་ལ་སྦྱར་བ་ཡིན་ན། དཔེར་ན་ཐེག་ཆེན་སྒོམ་ལམ་རྗེས་ཐོབ་ཀྱི་སྐབས་སུ་ཡོད་པའི་ཕྱི་ལུས་ངག་གི་སྤྱོད་པ་ཁྱད་པར་ཅན་དེ། ཨ་ནི་སྐྱེ་བ་ཟབ་པ་རེད་ཟེར་བ་རེད། ག་རེ་ཟེར་ན། སྐྱེ་བ་ཟབ་པ་མངོན་སུམ་རྟོགས་པའི་མཉམ་བཞག་གིས་དྲངས་པའི་རྗེས་ཐོབ་ཀྱི་ལུས་ངག་ཁྱད་པར་ཅན་རེད་ཟེར་བ་རེད། ད་ག་ནང་བཞིན་ཐེག་ཆེན་སྒོམ་ལམ་རྗེས་ཐོབ་ཀྱི་ལུས་ངག་གི་སྤྱོད་པ་ཁྱད་པར་ཅན་དེ་འགག་པ་ཟབ་པ་ཡང་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནི་དེ་བཞིན་ཉིད་ཟབ་པ་ཡང་རེད། ཤེས་བྱ་ཟབ་པ་ཡང་རེད། ཤེས་པ་ཟབ་པ་ཡང་རེད། སྤྱོད་པ་ཟབ་པ་ཡང་རེད། གཉིས་སུ་མེད་པའི་ཟབ་པ་ཡང་རེད། ཐབས་ལ་མཁས་པའི་ཟབ་པ་ཡང་རེད། རྒྱུ་མཚན་ག་རེ་ཟེར་དུས། དེ་ནི་འགག་པ་ཟབ་པ་ལ་སོགས་པ་མངོན་སུམ་དུ་རྟོགས་པའི་མཉམ་བཞག་གིས་དྲངས་པའི་དེ་ནི་ཕྱི་རྗེས་ཐོབ་ཀྱི་སྐབས་སུ་ཕྱི་ལུས་ངག་གི་སྤྱོད་པ་ཁྱད་པར་ཅན་རྐྱང་རྐྱང་རེད་བསྡད་པ་རེད་ཟེར་བ་རེད། ད་དེ་འདྲའི་ཆེད་དུ་རྟགས་བརྒྱད་ཕྱིན་པ་རེད། མཉམ་བཞག་ལ་རྟགས་བརྒྱད། རྗེས་ཐོབ་ལ་རྟགས་བརྒྱད་ཕྱིན་པ་རེད། སྤྱི་ལྡོག་ནས་རྟགས་བརྒྱད་རང་རྐྱང་རེད། དེ་ཕྱིན་པ་རེད་བ། འདི་གི་ཟབ་པའི་དབྱེ་བ་ཟེར་བསྟན་པ་རེད། ད་དེ་ནས་ཟབ་པའི་དོན་ནི་ཤེས་དགོས་རེད། ཟབ་ག་འདྲ་ཟབ་པ་རེད་ཟེར་རེད། ཟབ་པོ་ཟེར་ཏེ་ཆུ་དེ་ཟབ་པོ་རེད་ཟེར་ན་གཏིང་དེ་ལོང་ཁག་པོ་ཞེ་པོ་ཡོད་རེད་བ། དེ་ནང་བཞིན་འདི་རྟགས་བརྒྱད་དེ་ཟབ་པོ་ཞེ་པོ་རེད་ཟེར་དགོས་རེད། ཟབ་པོ་རེད་ཟེར་དགོས་རེད། ད་འདིའི་རྒྱུ་མཚན་ཟབ་པའི་དོན་ཤེས་དགོས་རེད། བསམ་གྱིས་མི་ཁྱབ་པའི་རྣམ་པར་ཐར་པ་ཐོབ་པའི་སྒོ་ནས་ཕན་ཚུན་དགོས་པའི་དོན་སྒྲུབ་པའི་ཟབ་པ་ཉིད་ཡིན་ནོ་ཟེར་དུས། འདིའི་སྐབས་སུ་ཆོས་ཅན་དེ་ཁ་བསྐང་ཡ་རེད། ཟབ་པོ་ཟབ་པ་ཉིད་ཡིན་ནོ་ཟེར་ན་སྒྲུབ་ཆོས་རེད། བསམ་གྱིས་མི་ཁྱབ་པའི་རྣམ་པར་ཐར་པའི་སྒོ་ནས་ཕན་ཚུན་དགོས་པའི་དོན་སྒྲུབ་པའི་ཟེར་ན་རྟགས་རེད། བྱས་ཙང་ད་ཆོས་ཅན་དེ་ཁ་བསྐང་། ཆོས་ཅན་ག་གི་རེད་ཟེར་ད་ལྟ་བཤད་ཟིན་མ་ཐག་པ་དེ་ནས་ཐེག་ཆེན་སྒོམ་ལམ་གྱི་མཉམ་བཞག་གིས་དྲངས་པའི་རྗེས་ཐོབ་ཀྱི་ཕྱི་ལུས་ངག་གི་སྤྱོད་པ་ཁྱད་པར་ཅན་དེ་ཆོས་ཅན་ཟེར་བ་རེད། ཟབ་པ་ཉིད་ཡིན་ནོ་སྟེ་ཁྱོད་ཟབ་མོ་རེད་ཟེར་བ་རེད། ཁོ་རང་ལ་ད་ཟབ་མོ་མ་རེད་དེ་ང་རང་ཚོ་ལ་ཟབ་མོ། ཁྱོད་ཟབ་མོ་ཞེ་པོ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། བསམ་གྱིས་མི་ཁྱབ་པའི་རྣམ་པར་ཐར་པའི་སྒོ་ནས་ཕན་ཚུན་དགོས་པའི་དོན་སྒྲུབ་པས་ཏེ། དེ་ནས་རྟོགས་པ་དམའ་བའི་གང་ཟག་ལ་ད་མཉམ་བཞག་དང་རྗེས་ཐོབ་ཀྱི་སྤྱོད་པ་གཉིས་པོ་དེ་འགལ་བ་ལྟར་སྣང་གི་ཡོད་རེད། འགལ་བ་ལྟར་སྣང་ན་ཡང་མི་འགལ་བའི་ཚུལ་དེ་རྟོགས་པ་དམའ་བའི་གང་ཟག་གི་བློའི་བསམ་བློའི་ནང་ལ་སླེབས་ཐུབ་ཀྱི་ཡོད་མ་རེད། བསམ་གྱིས་མི་ཁྱབ་པ་ཆགས་འགྲོ་གི་རེད། དེའི་རྒྱུ་མཚན་གྱིས་ཟབ་པ་རེད་ཟེར་བ་རེད། དཔེར་ན་འདི་རེད་བ། ས་བརྒྱད་པའི་དེ་ནས་རྗེས་ཐོབ་ཀྱི་ས་བརྒྱད་པ་ཡིན་ནའི་རེད། ཐེག་ཆེན་སྒོམ་པ་ཡིན་ནའི་རེད། ཐེག་ཆེན་སྒོམ་ལམ་མཉམ་བཞག་གིས་དྲངས་པའི་རྗེས་ཐོབ་ཀྱི་སྐབས་སུ་ཕྱི་ལུས་ངག་གི་སྤྱོད་པ་ཁྱད་པར་ཅན་ད་བརྒྱད་པོ་དེ་ཟབ་པོ་ཞེ་པོ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ས་བརྒྱད་པ་ས་ག་སོ་སྒོམ་ལམ་ལས་རྟོགས་པ་དམའ་བ་གང་ཟག་གཅིག་གིས་བལྟ་ཡོང་དུས། དེ་ནི་སྤྱོད་ལམ་དང་མཉམ་བཞག་གི་ཡོན་ཏན་གཉིས་པོ་དེ་འགལ་བ་ཞེ་པོ་མཐོང་གི་ཡོད་རེད་ཟེར་བ་རེད། ཡིན་ན་ཡང་འགལ་བ་ལྟར་སྣང་ཡང་དོན་ལ་མི་འགལ་བའི་ཚུལ་དེ་རྟོགས་པ་དམའ་བའི་གང་ཟག་ཅིག་ངོས་ལ་བསམ་བློའི་ནང་ལ་སླེབས་ཐུབ་ཀྱི་ཡོད་མ་རེད། ཁོའི་བློ་གིས་བསམ་གྱིས་མི་ཁྱབ་པ་ཆགས་འགྲོ་གི་རེད། དེའི་རྒྱུ་མཚན་གྱིས་ཟབ་པ་རེད་ཟེར་བ་རེད། འོ་འདི་གི་དེ་ནས་ད་ཕྱིར་མི་ལྡོག་པའི་རྟགས་བཤད་པ་རེད་བ། ད་འདི་མགོ་ལ་ཡར་ལ་དེ་ནས་འདི་བཤད་འགྲོ་གི་འདུག་བཤད་ནས་རྟགས་བཤད་ནས་དེ་ནས་འདི་བཤད་འགྲོ་གི་རེད། གང་སོ་རེད། འདི་མགོ་ལ་ཡར་དེ་འདུག་བ། ག་སོ་རེད། རྟེན་གྱི་སྒོ་ནས་དབྱེ་བ་མདོར་བསྟན། རྟགས་ཀྱི་སྒོ་ནས་རྒྱས་པར་བཤད། ངོ་བོའི་སྒོ་ནས་དོན་བསྡུ་བ་ཟེར་ཏེ་བཤད། ད་ས་བའི་ས་བཅད་དོན་བསྡུ་དགོས་རེད། སློབ་པ་ཕྱིར་མི་ལྡོག་པའི་ཚོགས། མཚན་ཉིད་དང་བཅས་པ་བཤད་ཟིན་ཏོ་ཟེར་དུས། སློབ་པ་ཕྱིར་མི་ལྡོག་པའི་ཚོགས་ཟེར་ན་ད། བྱང་སེམས་སློབ་པ་གནས་སྐབས་དེ་ནས་རྫོགས་བྱང་ལས་ཕྱིར་མི་ལྡོག་པའི་ཚོགས་དེ་དགེ་འདུན། ཨ་ནི་དགེ་འདུན་རིགས་གསུམ་བྱུང་བ་རེད་བ། སྦྱོར་ལམ་ལ་གནས་པ། མཐོང་ལམ་ལ་གནས་པ། སྒོམ་ལམ་ལ་གནས་པ་དེ་ཚོ་ཡང་བཤད་ཚར་བ་ཡིན། ཨ་ནི་དེ་ཚོ་ལ་ཡོད་པའི་རྟགས་ཡང་44ཡོད་རེད། སྦྱོར་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་གང་ཟག་ལ་རྟགས་20། མཐོང་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་གང་ཟག་ལ་རྟགས་16། དེ་ནི་སྒོམ་ལམ་ལ་གནས་པའི་གང་ཟག་ལ་ད་ལྟ་བཤད་མ་རྟགས་བརྒྱད་བཅས། དེ་ནི་རྟགས་བརྒྱད་དང་བཅས་པ་བསྡོམས་ན་44པ་ཆ་ཚང་བཤད་ཚར་བ་ཡིན་ཟེར་བ་རེད། ད་འདི་དེ་ནི་རྟགས་སྐོར་ཆ་ཚང་ཕྱིན་པ་རེད། རྟེན་ཕྱིར་མི་ལྡོག་པའི་གང་ཟག་ཟེར་ཏེ་ད་ཕྱིན་ཆ་ཚང་རྫོགས་ཚར་བ་རེད། ད་རྩ་བའི་ས་བཅད་གསུམ་པ། བསྒོམ་བྱ་སྦྱོར་བའི་ངོ་བོ་བཤད་པ་ལ་རྩ་བའི་ས་བཅད་གསུམ། འདི་མགོ་ལ་ཡར་སླེབས་ཡོང་འདུག་ཨ། རྣམ་རྫོགས་སྦྱོར་བ་བཤད་པ་ལ། འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས། ཨ་ནི་རྩ་བའི་ས་བཅད་གཉིས་པ། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ་སྦྱོར་བ་ལ་འཇུག་ཚུལ་གཏན་ལ་ཕབ་པ། སྦྱོར་བ་སྐྱེད་པའི་གོ་རིམ་བཤད་པ་གཉིས་ཡོད་པའི་ནང་ནས་སྦྱོར་བ་སྐྱེད་པའི་གོ་རིམ་བཤད་པ་ལ་རྩ་བའི་ས་བཅད་གསུམ། སྦྱོར་བ་སྐྱེད་པའི་གནས་སྐབས། རྟེན་ཕྱིར་མི་ལྡོག་པའི་གང་ཟག། བསྒོམ་བྱ་སྦྱོར་བའི་དབྱེ་བ་བཤད་པ་ཟེར་ཡོད། ད་དེ་རེད། བསྒོམ་བྱ་སྦྱོར་བའི་དབྱེ་བ་བྱས་དང་གསུམ་བྱ་བསྒོམ། གསུམ་པ་བསྒོམ་བྱ་སྦྱོར་བའི་དབྱེ་བ་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ་ཟེར་བ་རེད། ཆོས་སྐུའི་རྒྱུ་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་བཤད་པ། གཟུགས་སྐུའི་རྒྱུ་ཞིང་དག་སྦྱོར་གྱི་སྦྱོར་བ་བཤད་པ། ཕྲིན་ལས་ཀྱི་རྒྱུ་ཐབས་ལ་མཁས་པའི་སྦྱོར་བ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ། ཆོས་སྐུའི་རྒྱུ་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ། མདོར་ན་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་ཟེར་ཏེ་བཤད་དགོས་རེད། སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་ཟེར་དུས་གང་ལ་དེ་ནས་དེ་རེད་བ། འཁོར་འདས་དབྱེར་མེད་དུ་རྟོགས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཅིག་ལ་ཟེར་དགོས་རེད། མདོར་ན་སྲིད་ཞི་མཉམ་ཉིད་ཟེར་ན་འཁོར་འདས་དབྱེར་མེད། འཁོར་བ་དང་མྱང་འདས་གཉིས་བླང་དོར་ཐ་དད་དུ་མི་འཛིན་པར་དབྱེར་མེད་དུ་རྟོགས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་ཟེར་བ། མདོར་ན་ཆ་ཚང་འདྲ་དུས་རྣམ་པར་མི་རྟོག་པའི་ཡེ་ཤེས་ལ་དབང་བསྒྱུར་ཐོབ་ཟེར་བ་རེད། མདོར་ན་ད་དག་ས་ཡན་ཆད་ཀྱི་ཡེ་ཤེས་ཡིན་པ་ཟེར་བ་རེད། ས་བརྒྱད་པ་ཡན་ཆད་ཀྱི་ཡེ་ཤེས་ནི་ཡིན་པ། སྲིད་ཞི་མཉམ་ཉིད་དུ་འཁོར་འདས་དབྱེར་མེད་དུ་རྟོགས་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ། དེ་ནི་འདིའི་སྐབས་སུ་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་ཟེར་གྱི་རེད་ཟེར་བ་རེད། ད་འདི་ཤེས་དགོས་རེད། དེ་ལ་མཚམས་སྦྱར། རྩ་བ། འགྲེལ་པ་གསུམ། དང་པོ་རྩ་བ་མཚམས་སྦྱོར་རེད། སློབ་པ་ཕྱིར་མི་ལྡོག་པའི་ཚོགས་ཀྱིས། སློབ་པའི་ཚོགས་ཀྱི་ཆོས། སློབ་པའི་ཚོགས་ཀྱི་ཆོས་ཐོབ་པ་ནི་སངས་རྒྱས་ཉིད་ཐོབ་པར་བྱ། སངས་རྒྱས་ཉིད་ཐོབ་པར་བྱ་བའི་ཕྱིར་འབད་པས་སངས་རྒྱས་ཉིད་ཐོབ་པའི་རྒྱུ། རྒྱུ་མཚན། འཁོར་བ་དང་མྱ་ངན་ལས་འདས་པ་མཉམ་པ་ཉིད་ཟེར་ཏེ་བཤད་སོང་བ་རེད། མདོར་ན་སློབ་པའི་ཚོགས་ཀྱི་ཆོས་ཐོབ་པས་ཏེ། དེ་ནས་སློབ་པའི་གང་ཟག་ཡིན་པ། ཕྱིར་མི་ལྡོག་པའི་རྟགས་ཐོབ་ཚར་མཁན་རྣམས་ཀྱིས་ཟེར་བ་རེད། སངས་རྒྱས་ཉིད་ཐོབ་པར་བྱ་བའི་ཕྱིར་འབད་པས་ཏེ། སངས་རྒྱས་ཆོས་སྐུ་ཐོབ་པའི་ཆེད་དུ་ལམ་ལ་བརྩོན་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་། སངས་རྒྱས་ཉིད་ཐོབ་པའི་རྒྱུ་མཚན་ཏེ། སངས་རྒྱས་ཆོས་སྐུ་ཐོབ་པར་བྱ་བ་ལ་དེའི་རྒྱུ། འཁོར་བ་དང་མྱ་ངན་ལས་འདས་པ་མཉམ་པ་ཉིད་དེ། འཁོར་འདས་དབྱེར་མེད་དུ་རྟོགས་པའི་ཏིང་ངེ་འཛིན་དེ་ལ་ཉམས་ལེན་བྱེད་དགོས་ཡོད་རེད། བྱས་ཙང་འདི་བཤད་ཀྱི་ཡིན་ཟེར་བ་རེད། མཚམས་སྦྱོར་ཞེས་ད་རྩ་བ། ཆོས་རྣམས་རྨི་ལམ་འདྲ་བའི་ཕྱིར། སྲིད་དང་ཞི་བར་མི་རྟོག། ལན་མེད་ལ་སོགས་ཀླན་ཀ་ཡི། ལན་ནི་ཇི་སྐད་བཤད་པར་ཟད། ཅེས་བྱ་བ་གསུངས་ཏེ་བར་དུ། ཨ་ནི་དེ་རེད། རྩ་བ་རེད། ད་འགྲེལ་པ་བཤད་པ་ལ་ཟེར་བ་རེད། འཁོར་བ་དང་རྣམ་པར་བྱང་བ་མི་མཐུན་པ་དང་གཉེན་པོ་རྣམས། སྣང་བརྙན་ཙམ་གྱི་ངོ་བོས་རྨི་ལམ་དང་འདྲ་བས་རྟོགས་པའི་ཕྱིར། འཁོར་བ་དང་མྱ་ངན་ལས་འདས་པ་དག་ལ་རྣམ་པར་མི་རྟོག་པས་ན་མཉམ་པ་ཉིད་དོ་ཟེར་བ་རེད། ཊཱི་ཀའི་ནང་ལ་མཉམ་པ་ཉིད་དོ་ཟེར་དང་པོ་བཤད་འདུག་དེའི་རྗེས་ལ་འཁོར་བ་དང་མྱ་ངན་ལས་འདས་པ་དག་ལ་ཐ་དད་པ་ཉིད་དུ་རྣམ་པར་མི་རྟོག་པས་ན་བཤད་འདུག་ཨ་ནི་གསུམ་པ། འཁོར་བ་དང་རྣམ་པར་བྱང་བ་མི་མཐུན་པ་དང་གཉེན་པོ་རྣམས། རྨི་ལམ་དང་འདྲ་བ་ཉིད་དུ་རྟོགས་པའི་ཕྱིར། དེ་ནི་སྣང་བརྙན་ཙམ་གྱི་ངོ་བོས་སམ་རྟོགས་བཤད་འདུག་དེ་འདྲ་ཅན་འགྲོ་ན་ཏག་ཏག་རེད་དེ། བྱས་ཙང་མཉམ་པ་ཉིད་དོ་ཟེར། མཉམ་པ་ཉིད་དོ་ཟེར་དུས། འཁོར་འདས་གཉིས་དེ་མཉམ་ཉིད་རེད་ཟེར་བ་རེད། འཁོར་འདས་གཉིས་དེ་མཉམ་ཉིད་རེད་ཟེར་ན། འཁོར་འདས་གཉིས་པོ་དེ་དབྱེར་མེད་རེད་ཟེར་བ་རེད། འཁོར་འདས་དབྱེར་མེད་རེད། ག་རེ་རེད་ཟེར་དུས། འཁོར་བ་དང་མྱ་ངན་ལས་འདས་པ་དག་ལ་ ཐ་མི་དད། འཁོར་བ་དང་མྱ་ངན་ལས་འདས་པ་ལ་ཐ་དད་དུ་རྣམ་པར་མི་རྟོག་པས་ན་སྟེ། དེ་ནས་ས་བརྒྱད་པ་ཡན་ཐབས་ཀྱི་སྐབས་སུ། མཉམ་གཞག་གི་སྐབས་སུ་ད་ཡིན་དང་ཡིན། རྗེས་ཐོབ་ཀྱི་སྐབས་སུ་ཡང་འཁོར་བ་ཟེར་མཁན་དེ་སྤང་བྱ། མྱ་ངན་ལས་འདས་པ་ཟེར་མཁན་བླང་བྱ། དེ་འདྲའི་གི་སྤང་བྱ་དང་བླང་བྱ་ཐ་དད་དུ་རྣམ་པར་མི་རྟོག་པར་དབྱེར་མེད་དུ་རྟོགས་པ་རེད་ཟེར་བ་རེད། ད་དེ་དབྱེར་མེད་དུ་རྟོགས་པའི་རྟགས་རྒྱུ་མཚན་འདྲ་པོ་དེ་ག་རྟགས་སྒྲུབ་འདྲ་དེ་ག་རེ་ཟེར་ན། འཁོར་བ་དང་རྣམ་པར་བྱང་བ་མི་མཐུན་པ་གཉེན་པོ། འཁོར་བ་དང་རྣམ་པར་བྱང་བ་མི་མཐུན་པ་གཉེན་པོ་རྣམས་ཟེར་ན། འཁོར་བ་དང་བྱང་བ་ཟེར་དུས། འཁོར་བ་མི་མཐུན་པའི་ཕྱོགས་དང་རྣམ་པར་བྱང་བ་གཉེན་པོའི་ཕྱོགས་རྣམས་ཐམས་ཅད་རྨི་ལམ་དང་འདྲ་བ་ཉིད་དུ་རྟོགས་པའི་ཕྱིར་ཟེར་ན། དེ་ནི་སྤང་བླང་ཐམས་ཅད་རྨི་ལམ་དང་འདྲ་བར་རྟོགས་པ་རེད་ཟེར་བ་རེད། དེ་རེད་བ། ག་འདྲ་ཅིག་རྨི་ལམ་དང་འདྲ་བར་རྟོགས་པ་རེད་ཟེར་དུས། དེ་ནས་སྣང་བ་ཙམ་གྱི་ངོ་བོས་བདེན་པར་མེད་པ་སྣང་ཙམ་གྱི་བདེན་པར་མེད་པ་སྣང་ཙམ་གྱི་རང་བཞིན་དུ་རྟོགས་པ་རེད་ཟེར་བ། ད་བྱས་ན་མཉམ་པ་ཉིད་དུ་ཟེར་དང་པོ་བཤད། འཁོར་བ་དང་མྱ་ངན་ལས་འདས་པ་དག་ལ་ཐ་དད་པ་ཉིད་དུ་རྣམ་པར་མི་རྟོག་པས་ན་གཉིས་པ་ལ་བཤད། དེའི་རྟགས་སྒྲུབ་ལ། འཁོར་བ་དང་རྣམ་པར་བྱང་བ་མི་མཐུན་པ་དང་གཉེན་པོ་རྣམས་རྨི་ལམ་དང་འདྲ་བ་ཉིད་དུ་རྟོགས་པའི་ཕྱིར་ཟེར་རྟགས་སྒྲུབ་བཤད། དེའི་རྟགས་སྒྲུབ་ལ་དེ་ནས་སྣང་བ་ཙམ་གྱི་ངོ་བོས་ཟེར་ཕྱིན་པ་རེད། ད་མཉམ་པ་ཉིད་དུ་ཟེར་ན་འཁོར་འདས་གཉིས་དེ་དབྱེར་མེད་པ་རེད་ཟེར་གྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། འཁོར་བ་དང་མྱ་ངན་ལས་འདས་པ་དག་ལ་ཐ་དད་པ་ཉིད་དུ་རྣམ་པར་མི་རྟོག་པ་ན་སྟེ། དེ་ནས་ས་བརྒྱད་པ་ཡན་ཆད་ཀྱི་སྐབས་སུ་མཉམ་གཞག་གི་སྐབས་སུ་ད་ཡིན་དང་ཡིན། རྗེས་ཐོབ་ཀྱི་སྐབས་སུ་ཡང་འཁོར་འདས་ལ་བླང་དོར་ཐ་དད་དུ་མ་བསམ་པར་དབྱེར་མེད་དུ་རྟོགས་པ་རེད་ཟེར་བ་རེད། འདིའི་རྟགས་ག་འདྲ་སྒྲུབ་ཀྱི་རེད་ཟེར། སྒྲུབ་ཀྱི་རེད་ག་རེ་ཟེར་ན། འཁོར་བ་དང་རྣམ་པར་བྱང་བ་མི་མཐུན་པ་དང་གཉེན་པོ་རྣམས་རྨི་ལམ་དང་འདྲ་བ་ཉིད་དུ་རྟོགས་པའི་ཕྱིར་ཏེ། སྤང་བླང་ཐམས་ཅད་རྨི་ལམ་དང་འདྲ་བར་རང་བཞིན་དུ་རྟོགས་པ་རེད་ཟེར་བ་རེད། འདིའི་རྟགས་ག་འདྲ་སྒྲུབ་ཀྱི་ཡིན་པ་ཟེར། སྒྲུབ་ཀྱི་རེད་ག་རེ་ཟེར་ན། སྣང་བ་སྣང་བརྙན་ཙམ་གྱི་ངོ་བོས་ཏེ། བདེན་པར་མེད་པ་སྣང་ཙམ་དུ་རྟོགས་པ་རེད་ཟེར་བ་རེད། འདི་འདྲ་ཅིག་བཤད་ཤེས་འདུག་ཡང་ན་ནི། དེ་ནས་ཆོས་ཅན་གྱི་ཁ་བསྐང་རྒྱུ་རེད། མཉམ་པ་ཉིད་དུ་ཟེར་ན་སྒྲུབ་ཆོས་ལ་བཞག་ལྷག་མ་ཐམས་ཅད་རྟགས་ལ་བཞག་ན་འགྲིག་རེད། བྱས་ཙང་ད་ཆོས་ཅན་ཁ་བསྐང་མཉམ་པ་ཉིད་དུ་ཟེར་སྒྲུབ་ཆོས་ལ་བཞག་དེ་ནས་འཁོར་བ་དང་རྣམ་པར་བྱང་བ་མི་མཐུན་གཉེན་པོ་རྣམས་སྣང་བརྙན་ཙམ་གྱི་ངོ་བོས་རྨི་ལམ་དང་འདྲ་བ་ཉིད་དུ་རྟོགས་པའི་ཕྱིར། འཁོར་བ་དང་མྱ་ངན་ལས་འདས་པ་དག་ལ་ཐ་དད་པའི་རྣམ་པར་མི་རྟོག་པས་ན་རྟགས་ལ་བཞག་བཞག་ན་འགྲིག་རེད། བྱས་ཙང་ན་ས་བརྒྱད་པའི་ཡེ་ཤེས་ཆོས་ཅན། མཉམ་པ་ཉིད་དུ་སྟེ། སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་རེད་ཟེར་བ་རེད། རྒྱུ་མཚན། འཁོར་བ་དང་རྣམ་པར་བྱང་བ་མི་མཐུན་པ་དང་གཉེན་པོ་རྣམས་སྣང་བ་ཙམ་གྱི་ངོ་བོས་རྨི་ལམ་དང་འདྲ་བ་ཉིད་དུ་རྟོགས་པའི་ཕྱིར། འཁོར་བ་དང་མྱ་ངན་ལས་འདས་པ་དག་ལ་ཐ་དད་པ་རྣམ་པར་མི་རྟོག་པས་ན་སྟེ། མཉམ་གཞག་གི་སྐབས་སུ་ད་ཡིན་དང་རྗེས་ཐོབ་ཀྱི་གནས་སྐབས་སུ་ཡང་འཁོར་འདས་ལ་བླང་དོར་ཐ་དད་དུ་མི་འཛིན་པར་དབྱེར་མེད་དུ་རྟོགས་པའི་ས་བརྒྱད་པ་ཡན་ཐབས་ཀྱི་ཡེ་ཤེས་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་རེད། འདི་གི་ས་བཅད་བཤད་འགྲོ་དུས་གང་ལ་དེ་ནས་ད་ལྟ་དེ། འདི་ག་ལ་ད་ལྟ་དེ་འགྲེལ་པ་བཤད་ཡོང་དུས་གང་ལ། དོན་དངོས་བཤད་པ་དང་ཀླན་ཀ་སྤང་བ་གཉིས་ཡོང་གི་རེད། འདི་ག་ལ་ད་ལྟ་དེ་དོན་དངོས་བཤད་པ་རེད། ད་ས་བཅད་གཉིས་པ་ཀླན་ཀ་སྤང་བ་ཟེར་ན་རྩོད་པ་སྤང་བ་རེད། བྱས་ཙང་ང་ཚོ་ད་འདི་ལ་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་བཤད་པ་ལ་མཚམས་སྦྱོར་བཤད་པ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་འགྲེལ་པ་བཤད་པ་ལ། དོན་དངོས་བཤད་པ་དང་ཀླན་ཀ་སྤང་བ་གཉིས་ཡོད་པའི་ནང་ནས་དོན་དངོས་རྫོགས། ད་ཀླན་ཀ་རེད། རྩོད་པ། རྩོད་སྤོང་འདྲ་བོ་རེད། རྩོད་སྤོང་བཤད་པ་ལ་དེ་ནི་དང་པོ་ཀླན་ཀ་བཤད། དེ་ནི་ལན་བཤད་གཉིས་ཡོད་པའི་ནང་ནས་དང་པོ་ཀླན་ཀ། རྨི་ལམ་དང་འདྲ་བ་ཉིད་ཡིན་ན་མི་དགེ་བ་བཅུ་དང་སྦྱིན་པ་ལ་སོགས་མེད་པས་གཉིད་མ་ལོག་པའི་གནས་སྐབས་ན་ཡང་གཉིད་ལོག་པའི་གནས་སྐབས་བཞིན་དུ་འགྱུར་བ་མ་ཡིན་ནམ་ཞེས་བྱ་བའི་ཀླན་ཀ་རྣམས་ཀྱི་ལན་ཟེར་བ་རེད། འདི་བར་དུ་ཀླན་ཀ་རེད། ད་རྩོད་པ་རེད། བྱས་ན་དེ་ཡིན་དུས་གཉིད་མ་ལོག་པའི་གནས་སྐབས་ན་ཡང་ཟེར་ན་ཆོས་ཅན། དེ་ནི་མི་དགེ་བ་བཅུ་དང་སྦྱིན་པ་ལ་སོགས་མེད་པས་གཉིད་ལོག་པའི་གནས་སྐབས་བཞིན་དུ་འགྱུར་བ་མ་ཡིན་ནམ་ཟེར་ན་ཐལ་བ། རྨི་ལམ་དང་འདྲ་བ་ཡིན་ན་ཟེར་ན་རྟགས་རེད། དེ་ནས་འདིའི་སྐབས་སུ་ད་ལྟ་འདི་ལས་མེད་པར་ཐལ་བའི་ ཀླན་ཀ། ལན་མ་ངེས་པར་ཐལ་བའི་ཀླན་ཀ། ལུང་དང་འགལ་བའི་ཀླན་ཀ། ཧ་ཅང་ཐལ་བའི་ཀླན་ཀ་ཟེར་ནས་ཁོ་བཞི་ཙམ་ཡོང་གི་ཡོད་ས་རེད། ད་ལྟ་འདིའི་སྐབས་སུ་དངོས་སུ་བཤད་དེ་ལན་མེད་པར་ཐལ་བའི་ཀླན་ཀ་དེ་བཤད་པ་རེད། བྱས་ཙང་འདི་ལ་ཆོས་ཅན་བཤད། ཐལ་བ་བཤད། རྟགས་བཤད་པ་རེད། བྱས་ཙང་ད་ཆོས་ཅན་འདི་རེད་བ། གཉིད་མ་ལོག་པའི་གནས་སྐབས་ན་ཡང་ཟེར་འདི་གསལ་པོ་རེད། དེ་ནས་གཉིད་སད་པའི་སྐབས་སུ་ཡང་ཆོས་ཅན་ཟེར་རེད། གཉིད་མ་ལོག་པའི་གནས་སྐབས་ན་ཡང་སྟེ་གཉིད་སད། རྨི་ལམ་ད་ཡིན་དང་ཡིན། གཉིད་སད་པའི་སྐབས་སུ་ཡང་ཆོས་ཅན་ཟེར་དགོས་རེད། དེ་ནས་མི་དགེ་བ་བཅུ་དང་སྦྱིན་པ་ལ་སོགས་མེད་པས་གཉིད་ལོག་པའི་གནས་སྐབས་བཞིན་དུ་གྱུར་པ་མ་ཡིན་ནམ་སྟེ། དགེ་མི་དགེ་རྩ་བ་ནས་མེད་པར་ཐལ་ཟེར་བ་རེད། རྨི་ལམ་དང་འདྲ་བ་ཡིན་ན་སྟེ། ཆོས་ཐམས་ཅད་རྨི་ལམ་དང་འདྲ་བ་ཡིན་པར་ཁྱོད་རང་གིས་ཁས་བླངས་པའི་ཕྱིར། ཞེས་བྱ་བའི་ཀླན་ཀ་རྣམས་ཞེས་བྱ་བའི་ཐལ་འགྱུར་ཅིག་བཏང་བ་རེད། ཐལ་འགྱུར་བཏང་རོ། མདོར་ན་འདི་ཐལ་འགྱུར་འདི་རེད། ཁོ་དགོས་ཟེར་དུས། གཉིད་ཁུག་པའི་གནས་སྐབས་རྨི་ལམ། གཉིད་ཁུག་པའི་གནས་སྐབས་ད་ཡིན་དང་ཡིན། གཉིད་མ་ཁུག་གཉིད་སད་པའི་སྐབས་སུ་ཡང་ཆོས་ཅན། དེ་ནི་དགེ་མི་དགེ་ལས་རྒྱུ་འབྲས་ཟེར་ན་རྩ་བ་ནས་མེད་པར་ཐལ་ཟེར་བ་རེད། ཆོས་ཐམས་ཅད་རྨི་ལམ་དང་འདྲ་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར། དེ་ནི་ད་ཐལ་བ་བཏང་པ་རེད། དེ་ད་འདི་ལན་ཞིག་རེད་བ། འདི་བར་དུ་ཀླན་ཀ་ཟེར་ད་ལན་རེད། ལན་བཤད་པ་ལ་དེ་ནས་རྟགས་མ་ངེས་པར་བཤད་པ། རྨི་ལམ་གྱི་དཔེ་མ་གྲུབ་པར་བཤད་པ་གཉིས་བྱུང་བ་རེད། ཁྱོད་རང་གི་ཐལ་འགྱུར་རྟགས་མ་ངེས་ཟེར། ཁྱོད་རང་གི་ཐལ་འགྱུར་ལ་ང་ཚོས་མ་ཁྱབ་ཟེར་ལན་སྤྲད་ཀྱི་ཡིན་ཟེར་བ། མ་ཁྱབ་རང་རེད། ག་རེ་ཟེར་ན་ཁོས་ཟེར་གྱི་རེད་བ། གཉིད་སད་པའི་གནས་སྐབས་སུ་ཡང་ཆོས་ཅན། དགེ་མི་དགེ་མེད་པར་ཐལ། ཆོས་ཐམས་ཅད་རྨི་ལམ་དང་འདྲ་བ་ཡིན་པའི་ཕྱིར་ཟེར་ན། དེ་ང་ཚོས་མ་ཁྱབ་མ་ལབ་རང་ལབ་རེད། རྟགས་མ་གྲུབ་ནས་ལབ་ས་ཡོད་མ་རེད། འགལ་ནས་ལབ་ས་ཡོད་མ། མ་ཁྱབ་མ་ལབ་རང་ལབ། མ་ཁྱབ་རེད་ཟེར་བ་རེད། དེ་ཁོས་ཀྱི་བསམ་བློའི་ནང་ལ། རྨི་ལམ་ཡིན་ན། རྨི་ལམ་གྱི་གནས་སྐབས་ཡིན་ན་ལས་མེད་པས་ཁྱབ་པ་ཁས་བླངས་སོང་བ་རེད། འདི་ཁྱོད་རང་གི་རྨི་ལམ་གྱི་སྐབས་སུ་ལས་མེད་པའི་དོན་དག་དང་རྨི་ལམ་གྱི་སྐབས་སུ་རྨི་ལམ་གྱི་རང་བཞིན་དེ་ཡག་པོ་ཧ་གོ་མི་འདུག་ཟེར་ན། དེ་ནི་རྨི་ལམ་གྱི་དཔེ་མ་གྲུབ་པར་བཤད་ཀྱི་རེད། དེ་ཁོ་རང་གི་བསམ་བློའི་རྨི་ལམ་དང་འདྲ་བ་ཡིན་ན། རྨི་ལམ་སྐབས་སུ་ལས་མེད་པ་ཡིན་དུས། དེ་ནི་གཉིད་སད་པའི་སྐབས་སུ་ཡང་ལས་མི་འདུག་བསམ་སོང་བ་རེད། དེ་ཁྱོད་རྨི་ལམ་གྱི་རང་བཞིན་ཧ་གོ་མི་འདུག་ཟེར་བཤད་དགོས་རེད། བྱས་ཙང་རྟགས་མ་ངེས་པ་དང་རྨི་ལམ་གྱི་དཔེ་མ་གྲུབ་པར་བཤད་པ་གཉིས་དང་། ཀླན་ཀ་བསལ་བའི་གྲུབ་དོན་ཟེར་ན་རྩོད་པ་སྤང་བའི་གྲུབ་དོན་འདྲ་བོ་དེ། ད་ཀླན་ཀ་བསལ་བ་ཟེར་ན་རྩོད་པ་སྤང་བ་ལ། རྩོད་པ་སྤང་བའི་མཐར་ཐུག་གི་གྲུབ་དོན་བཤད་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་ཨ་ནི་རྟགས་མ་ངེས་པར་བཤད་པ། ད་ཁྱོད་ཐལ་འགྱུར་དེ་ཁྱབ་པ་མ་ངེས་ཟེར་དགོས་རེད། འདི་བཤད་པ་ལ་དཔེ། འདི་བཤད་པ་ལ་ཁོ་རང་གི་ངོ་ལ། ཁོ་རང་གི་ངོ་ལ། ནས་ད་དང་པོ་རྟགས་ཁྱབ་པ་མ་ངེས་པར་སྒྲུབ་དགོས་དུས་འདི་མ་ཁྱབ་ཟེར་བ་རེད། དཔེར་ན་ཁྱོད་རང་ལུགས་ལ་ཡང་དེ་ནས་དོན་དམ་དུ་མེད་ལ་ཀུན་རྫོབ་ཏུ་ཡོད་མཁན་ཅིག་འདུག་ཟེར་ནས་དེ་ནས་བཤད། ད་ག་ནང་བཞིན་ང་ཚོའི་ལུགས་ལ་ཡིན་ཟེར་བཤད་དགོས་དུས། དེ་ནས་དཔེ་སྒྲུབ་པ་དང་དོན་ལ་སྦྱར་བ་གཉིས་ཡོད་པའི་ནང་ནས་དང་པོ་དེ་ནས་དཔེ་སྒྲུབ་པའི་སྐབས་རེད། དཔེ་སྒྲུབ་པ་ལ་དོན་ལ་མ་གྲུབ་པར་བཤད་པ་དང་ཀུན་རྫོབ་ཏུ་གྲུབ་པར་བཤད་པ་གཉིས་ཡོད་རེད། འདི་སྔ་རྒོལ་དེ་ནི་རྩོད་པ་རྒྱབ་ས་དེ་རེད། དཔེར་ན་བྱེ་བྲག་སྨྲ་བ་མདོ་སྡེ་པ་ལྟ་བུ། ཐལ་འགྱུར་བཏང་མཁན་ནི་བྱེ་སྨྲ་ལྟ་བུ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལྟ་བུ་རེད། ཁོས་ཐལ་འགྱུར་བཏང་རེད་བ། ཨ་ནི་ད་ལྟ་དེ་གཉིད་སད་པའི་སྐབས་སུ་ཡང་ཆོས་ཅན། དགེ་མི་དགེ་མེད་པར་ཐལ། ཆོས་ཐམས་ཅད་རྨི་ལམ་དང་འདྲ་བའི་ཕྱིར་ཟེར་ཐལ་འགྱུར་བཏང་དུས། ཨ་ནི་ང་ཚོས་ཀྱི་མ་ཁྱབ་ཟེར་ལན་སྤྲད་པ་རེད། བྱས་ཙང་དེས་མ་ཁྱབ་སྤྲད་པར་བྱས་པ་ལ་ཁྱོད་རང་གི་ལུགས་སྲོལ་ལ་དོན་དམ་དུ་མེད་པ་ཀུན་རྫོབ་ཏུ་ཡོད་པ་ཅིག་འདུག་ཨང་ཟེར་དགོས་རེད། འདིའི་ཐོག་ནས་དེ་ནས་དཔེ་གྲུབ་སོང་བ་རེད། དཔེ་གྲུབ་སོང་བ་རེད། དེ་ནང་བཞིན་ང་ཚོ་ཡིན་ཟེར་དགོས་རེད། ད་དཔེ་གྲུབ་པ་རེད། དང་པོ་ནི་དོན་ལ་མ་གྲུབ་པར་བཤད་པ་རེད་བ། ཇི་ལྟར་ཕྱི་རོལ་གྱི་དོན་སྨྲ་བའི་ལུགས་ལ་ཟེར་ན་ཆོས་ཅན་རེད། སྐད་ཅིག་ཉིད་ཀྱིས་རྒྱུ་མེད་པར་འཇིག་པ་ཡིན་ལ་ཟེར་ན། དེ་ནི་རྟགས་རེད། གྲུབ་པའི་མཐའ་ལས་ཀྱང་འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་ཞེས་འབྱུང་བའི་ཕྱིར་ཟེར་ན། དེ་ནི་རྟགས་སྒྲུབ་རེད། དོན་དམ་པར་སུས་ཀྱང་སུ་ཡང་བསད་པ་མེད་ཟེར་ན་ཐལ་བ་དང་པོ། མ་བསད་པ་ཡང་མ་ཡིན་ཟེར་ན་ཐལ་བ་གཉིས་པོ། སུས་ཀྱང་སུའང་བླངས་པ་མེད་ཟེར་ན་ཐལ་བ་ཨ་ནི་བཞི་པ། མ་བླངས་པ་ཡང་མ་ཡིན་ཐལ་བ་ལྔ་པ་ཟེར་ཕྱིན་པ་རེད། ཡང་འདི་ཐལ་བ་ཐོག་ཕྱིན་ནས་འགྲིག་གི་རེད། ཁོ་དཔེ་སྒྲུབ་དགོས་པ་ཡིན་དུས་རང་རྒྱུད་ཐོག་འགྲོ་ན་ཡང་འགྲིག་གི་ཡོད་རེད། ད་ལྟ་འདི་ གང་ལྟར་དེ་རེད་བ། ཨ་ནི་ཇི་ལྟར་ཕྱི་རོལ་པའི་དོན་སྨྲ་བའི་ལུགས་ལ་སྟེ། ཁྱེད་རང་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་ལུགས་ལ་ཆོས་ཅན་ཟེར་གྱི་རེད། དོན་དམ་པར་སུས་ཀྱང་བསད་པ་མེད་དེ། དོན་དམ་དུ་སྲོག་གཅོད་ཀྱི་ལས་ཡོད་མ་རེད་ཟེར་བ་རེད། རེད་བ། རྒྱུ་མཚན་ག་རེ་ཟེར་ན། སྐད་ཅིག་མ་ཉིད་ཀྱིས་རྒྱུ་མེད་པར་འཇིག་པ་ཡིན་ལ་སྟེ། འཇིག་བྱེད་ཀྱི་རྒྱུ་གཞན་མེད་པར་སྲོག་དེ་ཁོ་རང་གིས་ཁོ་རང་སྐད་ཅིག་ལ་འགག་འགྲོ་བའི་ཕྱིར་ཟེར་བ་རེད། ཁོ་དོན་དམ་དུ་སྐད་ཅིག་མ་མ་གཏོགས་ཁས་ལེན་གྱི་ཡོད་མ་རེད་བ། སྐད་ཅིག་མ་གཅིག་ལ་དེ་ནས། བསད་གཅིག་དང་བསད་མཁན་གཉིས་ཡོང་ཡ་སྐོར་ཡོད་མ་རེད་ཟེར་བ་རེད། བྱས་ཙང་སྐད་ཅིག་མ་ཉིད་ཀྱིས་རྒྱུ་མེད་པར་འཇིག་པའི་ཕྱིར་ཏེ། འཇིག་བྱེད་ཀྱི་རྒྱུ་གཞན་ཟེར་ནམ་རྒྱུན་ང་ཚོ་ཚད་མའི་ནང་ལ་མང་པོ་འགྲོ་གི་རེད། ཨ་ནི་འཇིག་བྱེད་ཀྱི་རྒྱུ་གཞན་མེད་པར་སྲོག་ཁོ་རང་ཁོ་རང་སྐད་ཅིག་གིས་འགག་འགྲོ་བ་ཡིན་པའི་ཕྱིར་ཟེར། རྟགས་གྲུབ་སྟེ་གྲུབ་པའི་མཐའ་ལས་ཏེ་མཛོད་མངོན་པ་མཛོད་ཀྱི་ནང་དུ། འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་ཟེར་ནས་ད། ཕྱི་ནང་གི་འཇིག་རྟེན་ཡེ་ནས་བཟུང་ནས་ཐུན་མོང་དང་ཐུན་མོང་མ་ཡིན་པའི་ལས་ལས་སྐྱེས་ཟེར་ནས་ཁྱེད་རང་ཁས་བླངས་འདུག་ཟེར་བ་རེད། འདིའི་སྐབས་ཁོས་དོགས་པ་གཏད་ས་བ་རེད། ཨ་ནི་ལས་ལས་སྐྱེས་ཟེར་ལབ་མ་གཏོགས་དེ་ནས་སྲོག་གཅོད་ཀྱི་ལས་མི་འདུག་ཟེར་ནས་ག་བ་བཤད་འདུག་ཟེར་ན་འདི་གོ་གི་རེད་ཟེར། ལུང་དེ་ག་རེ་ཟེར་ན། དེ་ནས་འཕེན་བྱེད་ཀྱི་ལས་འཕེན་བྱེད་ཀྱི་ནུས་པ་རྫོགས་འགྲོ་དུས་ཤི་འགྲོ་གི་རེད་མ་གཏོགས་བསད་མཁན་གཞན་དག་ཅིག་མེད་པ་འདིས་སྟོན་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནི་ཁྱོད་རང་གི་ལུགས་ལ་ཡང་དོན་དམ་དུ་དེ་ནི་སྲོག་གཅོད་ཀྱི་ལས་མེད་པ་ཅིག་འདུག་ཨང་ཟེར་བ་རེད། ཡང་ན་ནི་དེ་ང་རང་ཐལ་བ་བཏང་ནས་དེ་ད་རང་རྒྱུད་ཐོག་འགྲོ་ན་འགྲིག་གི་ཡོད་རེད་བ། ཁྱེད་རང་གི་ལུགས་ལ་དེ་ནི། དོན་དམ་དུ་སྲོག་གཅོད་ཀྱི་ལས་མེད་པ་རེད། དེ་འདྲ་ཅིག་ཁྱེད་རང་ལ་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས། ཇི་ལྟར་ཕྱི་རོལ་གྱི་དོན་སྨྲ་བའི་ལུགས་ལ་སྟེ། ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཁྱེད་རང་གཉིས་ཀྱི་ལུགས་ལ་ཡང་ཆོས་ཅན་ཟེར་བ་རེད། དོན་དམ་པར་སུས་ཀྱང་སུ་ཡང་བསད་པ་མེད་དེ། དོན་དམ་དུ་སྲོག་གཅོད་ཀྱི་ལས་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན་སྐད་ཅིག་མ་ཉིད་ཀྱིས་རྒྱུ་མེད་པར་འཇིག་པ་ཡིན་ལ་སྟེ། འཇིག་བྱེད་ཀྱི་རྒྱུ་གཞན་མི་དགོས་པར་སྲོག་ཁོ་རང་སྐད་ཅིག་གིས་འགག་འགྲོ་བའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ་གྲུབ་པའི་མཐའ་སྟེ་མཛོད་ལས། འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་ཞེས། ཕྱི་ནང་གི་འཇིག་རྟེན་ཐམས་ཅད་ཐུན་མོང་དང་ཐུན་མོང་མ་ཡིན་པའི་ལས་ལས་སྐྱེས་ཟེར་བའི་སྐབས་སུ། དེ་ནས་སྲོག་དེ་ཡང་འཕེན་བྱེད་ཀྱི་ལས་ཟད་ན་ཤི་འགྲོ་གི་རེད་མ་གཏོགས་བསད་མཁན་གཞན་དག་ཅིག་མེད་པ་འདིས་བསྟན་སོང་བ་རེད་ཟེར་བ་རེད། དེ་ནས་སྲོག་གཅོད་ཀྱི་ལས་མ་གྲུབ་པ་རེད་ཟེར་བ་རེད། ད་མ་བསད་པ་ཡང་མ་ཡིན་ཟེར་ན་ཡང་ཆོས་ཅན་རང་འཇགས་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་ལ་ཆོས་ཅན། མ་བསད་པ་ཡང་མ་ཡིན་ཏེ་དོན་དམ་དུ་སྲོག་གཅོད་སྤངས་པའི་དགེ་བ་ཡང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན། དོན་དམ་དུ་སྲོག་གཅོད་ཀྱི་ལས་ཁོ་རང་མ་གྲུབ་པ་རེད། སུས་ཀྱང་སུའི་ནོར་བླངས་པ་ཡང་མེད་དེ་ཟེར་ན། ཡང་ཆོས་ཅན་རང་འཇགས་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ཁྱེད་རང་ལུགས་ལ་ཆོས་ཅན། སུས་ཀྱང་སུའི་ནོར་བླངས་པ་ཡང་མེད་དེ་དོན་དམ་དུ་མ་བྱིན་ལེན་ཡང་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་དུས། དེ་ནས་ག་རེ་ཟེར་ན། ནོར་དེ་ལ་འཕྲོག་མཁན་འཇིག་བྱེད་གཞན་མེད་པར་ནོར་ཁོ་རང་ཁོ་རང་སྐད་ཅིག་གིས་འགག་འགྲོ་གི་ཡོད་རེད་ཟེར་བ་རེད། དེ་ནས་མ་བླངས་པ་ཡང་མ་ཡིན་ཟེར་དུས་མ་བླངས་པ་ཡང་མ་ཡིན་ཟེར་ན་སྒྲུབ་ཆོས་རེད་བ། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ཁྱེད་རང་གཉིས་ཀྱི་ལུགས་སྲོལ་ལ་ཆོས་ཅན། མ་བླངས་པ་ཡང་མ་ཡིན་ཏེ། དོན་དམ་དུ་མ་བྱིན་ལེན་སྤངས་པའི་མི་དགེ། མ་བྱིན་ལེན་སྤངས་པའི་དགེ་བ་ཡང་ཡོད་མ་རེད། ག་རེ་ཟེར་ན་དོན་དམ་དུ་མ་བྱིན་ལེན་གྱི་མི་དགེ་བ་ཁོ་རང་མ་གྲུབ་པ་རེད་ཟེར། ཞེས་བྱ་བ་ལ་སོགས་པའི་ཕྱོགས་བཤད་དུས། དོན་དམ་དུ་དགེ་མི་དགེ། སྲོག་གཅོད་ཀྱི་ལས་ལྟ་བུ། སྲོག་གཅོད་སྤངས་པའི་ལས་ལྟ་བུ། མ་བྱིན་ལེན་གྱི་ལས་ལྟ་བུ། མ་བྱིན་ལེན་སྤངས་པའི་ལས་ལ་སོགས་པ་དོན་དམ་དུ་མ་གྲུབ་པ་སྐད་ཅིག་མ་ཡིན། དེའི་སྟེང་དུ་འགྲོ་གི་མ་རེད་ཟེར་ན་ཁྱེད་རང་ཤེས་སོང་ཟེར་བ་རེད། ད་ང་རང་ཚོ་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ཡང་དོན་དམ་དུ་ལས་མ་གྲུབ་པ་རེད། དེ་ནང་བཞིན་ཁོས་དོན་དམ་སྐད་ཅིག་མའི་རང་བཞིན་གྱི་སྟེང་དུ་ཨ་ནི་སྲོག་གཅོད་ཀྱི་ལས་ལ་སོགས་པ་ཡོད་མ་རེད་ཟེར་ཁྱེད་རང་ཤེས་ཀྱི་འདུག་ཨ་ཟེར་བ་རེད། ད་དོན་ལ་མ་གྲུབ་པ་གཅིག་པ་ཆགས་རེད། ད་གཉིས་པ་ཀུན་རྫོབ་ཏུ་སྒྲུབ་ཀྱི་ཡོད་རེད། ད་ཁོ་གིས་ཀུན་རྫོབ་ཏུ་སྲོག་གཅོད་ཀྱི་ལས་ལ་སོགས་པ་ཡང་ཡོད། སྲོག་གཅོད་སྤངས་པའི་དགེ་བ་ཡང་ཡོད། མ་བྱིན་ལེན་པའི་མི་དགེ་བ་ཡང་ཡོད། མ་བྱིན་པ་ལེན་པ་སྤངས་པའི་དགེ་བ་ཡང་ཡོད་ཟེར་འདུག་བྱས་ཙང་ཀུན་རྫོབ་ཏུ་གྲུབ་པའི་དོན་བཤད་པ་ནི་ཟེར་བ་རེད། རྒྱུན་འཇུག་པ་དང་འགལ་བའི་དངོས་པོ་སྐྱེས་པ་ལ། གསོད་པ་ལ་སོགས་པ་རྟོག་པའི་སྒོ་ནས་ཚུལ་བཞིན་མ་ཡིན་པ་ལ་ལྡན་པ་ལ་མི་དགེ་བ་ལ་སོགས་པ་དང་འདྲ་བར་སྲོག་གཅོད་པ་ལ་སོགས་པ་རྣམ་པར་འཇོག་པ་འདིའི་བར་དུ་ཕྱིན་པ་རེད། རྒྱུན་ཟེར་དང་པོ་རྒྱུན་ཟེར་དེ་ཆོས་ཅན་རེད། སྲོག་གཅོད་པ་ལ་སོགས་རྣམ་པར་འཇོག་པ་ཟེར་ན་སྒྲུབ་ཆོས་རེད། དེ་ལྷག་མ་དེ་རྟགས་རེད། བྱེད་དུས་རྒྱུན་ཏེ། ཆོས་ཅན་རུ་རྒྱུན་ཏེ། ཀུན་རྫོབ་ཏུ་རྒྱུན་གྱི་སྟེང་དུ་ཆོས་ཅན་ཟེར་བ་རེད། དེ་ནི་སྲོག་གཅོད་པ་ལ་རྣམ་པར་འཇོག་པ་སྟེ། དེ་ནི་དགེ་མི་དགེ་བཞག་ཆོག་གི་རེད། བཞག་ཆོག་གི་རེད་ལ་ཁྱེད་རང་གིས་བཞག་གི་འདུག་ཟེར་བ་རེད། ག་འདྲ་བཞག་འདུག་ཟེར་ན། འཇུག་པ་དང་འགལ་བའི་དངོས་པོ་སྐྱེས་པ་ལ་གསོད་པ་ལ་སོགས་པར་རྟོག་པའི་སྒོ་ནས་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ལ་སོགས་ལྡན་པ་ལ་མི་དགེ་བ་སྟེ། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱིས་ཀུན་ནས་བསླངས་ནས་སྲོག་གི་ཁོ་རང་གི་རྒྱུན་བར་མ་ཆད་པ་ཡོང་དུས། དེ་ལ་ཁ་གཏད་བྱེད་མཁན་བར་ཆད་ཀྱི་འཕྲད་ཡོང་དུས་སྲོག་གཅོད་པ་ཟེར་བའི་མི་དགེ་བའི་ལས་ཀྱི་རྣམ་གཞག་ཅིག་བཞག་གི་འདུག་ཟེར་བ་རེད། གསོད་པ་དང་འདྲ་བར་ཏེ། ཡང་ཚུལ་བཞིན་ཡིད་ལ་བྱེད་པའི་སྒོ་ནས་མི་དགེ་བའི་རྒྱུན་མར་སླེབས་ཡོང་དུས་གང་ལ་ཁོ་རང་དང་ཁ་གཏད་བར་ཆད་བྱེད་མཁན་སླེབས་ཡོང་དུས། དེ་ལ་དགའ་བ་དགེ་བ་ཟེར་བའི་རྣམ་གཞག་ཅིག་ཁྱེད་རང་བཞག་གི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁྱོད་དོན་དམ་དུ་ལས་རྒྱུ་འབྲས་ཁས་ལེན་གྱི་མི་འདུག་མ་དེ་ག་སོ་རེད། ཁྱོད་དོན་དམ་དུ་སྲོག་གཅོད་ལ་སོགས་པའི་ལས་མི་དགེ་བ་ཡང་ཁས་ལེན་གྱི་མི་འདུག་སྲོག་གཅོད་སྤངས་པའི་དགེ་བ་ལ་སོགས་པའི་དགེ་བའི་ལས་ཡང་ཁས་ལེན་གྱི་མི་འདུག་སྟེ། དོན་དམ་དུ་རྒྱུན་གྱི་ཐོག་ནས་སྲོག་གཅོད་སྤངས་པའི་དགེ་བ་དང་སྲོག་གཅོད་པའི་མི་དགེ་བ་གཉིས་ཀ་བཞག་གི་འདུག་ཟེར་བ་རེད། ད་དེ་ནང་བཞིན་ང་ཚོ་ཡིན་ཟེར་བ་རེད། འདིའི་བར་དུ་དོན་ལ་མ་གྲུབ་པ་དང་ཀུན་རྫོབ་ཏུ་གྲུབ་པ་ཟེར་བཤད་པ་རེད། ད་ང་ཚོ་གང་ལྟར་ཁོ་གི་ལན་གྱི་ཁྱབ་པ་མ་ངེས་པ་ཞིག་སྤྲད་དགོས་རེད་བ། ཁྱབ་པ་མ་ངེས་པ་སྤྲད་པར་བྱ་བ་ལ། ཁོ་དང་པོ་ཁོའི་གི་བློ་ལ་ཆུད་པ་ཞིག་དགོས་ཀྱི་ཡོད་རེད། མ་ཁྱབ་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཁྱོད་རང་ལ་ཡང་མ་ཁྱབ་པ་རེད་འདུག་ཨ་ཟེར་གི་ཡོད་རེད། ཐལ་འགྱུར་དེ་དོན་དམ་དུ་མེད་པ་ཅིག་ལ་ཀུན་རྫོབ་ཏུ་ཡོད་པ་ཅིག་ཁྱོད་རང་ལ་འདུག་ཨ་ཟེར་གི་ཡོད་རེད། དེ་ནང་བཞིན་རེད། ག་རེ་ཟེར་ན་ཁྱོད་དོན་དམ་དུ་དེ་ནི་སྐད་ཅིག་མའི་སྟེང་དུ་དེ་ནི་དགེ་མི་དགེ་བཞག་ཐུབ་ཀྱི་ཡོད་མ་རེད། ཀུན་རྫོབ་རྒྱུན་གྱི་སྟེང་དུ་དགེ་མི་དགེ་བཞག་གི་འདུག་ཨ་ཟེར་གི་ཡོད་རེད། ད་འདི་གི་དེ་ནི་དཔེ་སྒྲུབ་པ་ཟེར་ཏེ་ད་དོན་ལ་སྦྱར་གྱི་ཡོད་རེད། དེ་བཞིན་དུ་གཉིས་པ་དོན་ལ་སྦྱར་བ། དེ་བཞིན་དུ་དངོས་པོ་རྨི་ལམ་དང་འདྲ་བ། དེ་ནི་དངོས་པོ་རྨི་ལམ་དང་འདྲ་བ། འདྲ་ཡང་ཕྱིན་ཅི་ལོག་གི་འཆིང་བ་མཐའ་དག་མ་ཉམས་པ་རྣམས་ལ་དེ་དང་མཐུན་པའི་དོན་གྱི་དངོས་པོ་ལ་སོགས་པ་མངོན་པར་ཞེན་པས་ཞེས་བྱ་བ་ལ་སོགས་ཞེས་བྱ་བ་ལ་བར་དུ་རེད། དེ་བཞིན་དུ་ཟེར་ན་རྟགས་རེད། ཆོས་ཅན་ཁ་བསྐང་རྒྱུ་རེད། དངོས་པོ་རྨི་ལམ་དང་འདྲ་ཡང་ཕྱིན་ཅི་ལོག་གི་འཆིང་བ་མཐའ་དག་ལ་མ་ཉམས་པ་ན་དེ་དང་མཐུན་པའི་དོན་གྱི་དངོས་པོ་ལ་སོགས་པར་མངོན་པར་ཞེན་པས་ཞེས་བྱ་བ་ཟེར་ན་རྟགས་རེད། བྱས་ཙང་དེ་ཡིན་དུས་ཆོས་ཅན་གྱི་ད་ཁ་བསྐང་རྒྱུ་རེད་བ། ཆོས་ཅན་ཁ་བསྐང་དུས་དེ་དབུ་མ་པ་རེད། ངས་དབུ་མ་པ་ལ་ཡང་ད་ག་ངས་དབུ་མ་པ་ལ་ཡང་ཆོས་ཅན་ཟེར་བ་རེད། དེ་ནས། དེ་ནི་དེར་བ་ག་སོ་རེད། ཆོས་ཅན་གྱི་ཁ་བསྐང་། དེ་ནས་འོ་རེད། དེ་འདི་དེ་འདྲ་བྱས་ད། དེ་བཞིན་དུ་ཟེར་ན་རྟགས་རེད་བ། ཆོས་ཅན་ཁ་བསྐང་། དངོས་པོ་རྨི་ལམ་དང་འདྲ་ཡང་ཕྱིན་ཅི་ལོག་འཆིང་བ་མཐའ་དག་ལས་ཉམས་པ་ན་དེ་དང་མཐུན་པའི་དངོས་པོ་ལ་སོགས་པའི་མངོན་པར་ཞེན་པས་ཞེས་བྱ་བ་ཟེར་ན་སྒྲུབ་ཆོས་རེད། བྱས་ཙང་དེ་ཡིན་དུས་ཆོས་ཅན་ངས་དབུ་མ་པ་རྣམས་ཀྱི་ལུགས་ལ་ཡང་ཆོས་ཅན་ཟེར་བ་རེད། དངོས་པོ་རྨི་ལམ་དང་འདྲ་ཡང་ཕྱིན་ཅི་ལོག་གི་འཆིང་བ་མཐའ་དག་མ་ཉམས་པ་རྣམས་ལ་དེ་དང་མཐུན་པའི་དོན་གྱི་དངོས་པོ་ལ་སོགས་རྣམས་མངོན་པར་ཞེན་པས་ཞེས་བྱ་བ་སྟེ། དོན་དམ་པར་དགེ་སྡིག་གི་ལས་མེད་ན་ཡང་ཀུན་རྫོབ་ཏུ་ལས་དགེ་སྡིག་གི་རྣམ་གཞག་འཇོག་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་དེ་བཞིན་དུ་སྟེ། ཨ་ནི། དེ་ལྟར་འཇོག་ཐུབ་པའི་མཐུན་དཔེ་ཡང་དག་དོན་དམ་དུ་མེད་ཀུན་རྫོབ་ཏུ་ཡོད་ཟེར་མཁན་ཁྱོད་རང་རང་ཡིན་པའི་ཕྱིར་ཟེར་བ་རེད། འདི་གི་དོན་ལ་སྦྱར་སོང་བ་རེད། སྙིང་དོན་འདྲ་པོ་དེ། ཁོ་གི་དོན་དམ་སྐད་ཅིག་མའི་སྟེང་དུ་རྒྱུ་འབྲས་བཞག་མ་ཐུབ་པ་རེད་དེ། ཀུན་རྫོབ་རྒྱུན་གྱི་སྟེང་དུ་རྒྱུ་འབྲས་བཞག་པ་རེད། དཔེ་དེ་བཞིན་དུ་ང་ཚོ་དབུ་མ་པའི་ལུགས་ལ་ཡང་དོན་དམ་སྤྲོས་བྲལ་གྱི་སྟེང་དུ་རྒྱུ་འབྲས་ཀྱི་རྣམ་གཞག་ཡོད་མ་རེད་དེ། ཐ་སྙད་ཀུན་རྫོབ་ཏུ་རྒྱུ་འབྲས་ཀྱི་རྣམ་གཞག་ཡོད་རེད་ཟེར་བ། བྱས་ཙང་ཁྱོད་རང་གི་ཐལ་འགྱུར་དེ་ནི། གཉིད་སད་པའི་སྐབས་སུ་ཡང་ཆོས་ཅན། ལས་དགེ་མི་དགེ་མེད་པར་ཐལ། ཐམས་ཅད་རྨི་ལམ་དང་འདྲ་བའི་ཕྱིར་ཟེར་ན་མ་ཁྱབ་པ་རེད་ཟེར་གོ་རེད། འདི་གིས་མ་ཁྱབ་པ་སྤྲད་སོང་བ་རེད། ད་དེ་ནས་རྩ་བའི་ས་བཅད། རྩ་བའི་ས་བཅད་དེ་རེད་བ། ཁ་སོ་རེད། གཉིས་པ། དེ་ནས་རྨི་ལམ་གྱི་དཔེ་མ་གྲུབ་པར་བསྟན་པ་ཟེར་བསྟན་པར་ད། རྨི་ལམ་གྱི་དཔེ་མ་གྲུབ་པར་བསྟན་པ་ཟེར་དུས། ཁྱོད་རང་གི་བསམ་བློའི་ནང་ལ་རྨི་ལམ་གྱི་སྐབས་ཡིན་ན་ལས་མེད་པས་ཁྱབ་པ་འདྲ་པོ་དེ་བསམ་གྱི་འདུག་སྟེ། འདི་གཞུང་དང་མཐུན་པའི་སྐད་ཆ་རེད་མི་འདུག་ང་ཚོ་ལ་ཐལ་འགྱུར་བཏང་དུས། ཁྱོད་རང་གི་བསམ་བློའི་ནང་ལ་རྨི་ལམ་གྱི་གནས་སྐབས་ཡིན་ན་ལས་འབྲས་མེད་པས་ཁྱབ་པ་ནང་བཞིན་བྱས་ནས་ཐལ་འགྱུར་བཏང་འདུག་འདི་ཁྱབ་པ་མི་འདུག་ཟེར་བ་རེད། བྱས་ཙང་འདི་ཞེས་རྨི་ལམ་གྱི་དཔེ་མ་གྲུབ་བསྟན་པ་ལ་གཉིས། ཉི་ཤུ་པའི་ལུང་གི་ཐོག་ནས་རྨི་ལམ་ལ་ལས་མེད་པའི་རྣམ་ལས་མེད་ཟེར་བའི་ཁྱོད་རང་གི་འདོད་པ་དེ་མ་འགྲིག་པར་བཤད་པ། ཤེར་ཕྱིན་གྱི་ལུང་དྲངས་ནས་ཁྱོད་རང་གི་བསམ་བློའི་ནང་ལ་རྨི་ལམ་གྱི་སྐབས་སུ་ལས་མི་འདུག་བསམ་པ་དེ་མ་འགྲིག་པར་བསྟན་པ་གཉིས་ཡོད་པའི་ནང་ནས་དང་པོ་རེད། གཞན་ཡང་། རྨི་ལམ་སེམས་ནི་གཉིད་ཀྱིས་ཉམས། དེ་ན་འབྲས་བུ་འདྲ་མ་ཡིན། རྨི་ལམ་སེམས་ནི་གཉིད་ཀྱིས་ཉམས་ཟེར་ན། རྨི་ལམ་གྱི་གནས་སྐབས་སུ་སེམས་ཡོད་ད་ཡོད་རེད་དེ། ཡིན་ན་གཉིད་ཀྱིས་ཉམས་ཟེར་ན། གཉིད་ཀྱིས་བར་ཆད་འདྲ་བོ་བྱས་འགྲོ་དུས། དེ་ནི་འབྲས་བུ་འདྲ་མ་ཡིན་ཟེར། ལས་ཀྱི་འབྲས་བུ་ཅིག་ཡོད་ད་ཡོད་རེད་དེ། གཉིད་སད་པ་ནང་བཞིན་གྱི་འབྲས་བུ་ཡོད་མ་རེད་ཟེར་གསུངས་པ་རེད། ཞེས་བྱ་བའི་དཔེ་མ་གྲུབ། ཞེས་བྱ་བའི་ཨ་ནི་རྨི་ལམ་གྱི་དཔེ་དེ་མ་གྲུབ་པར་བཤད་པ་ཡིན་ཟེར་བ་རེད། མདོར་ན་འདིར་བ་ཁ་སོ་རེད། རྨི་ལམ་སེམས་ནི་གཉིད་ཀྱིས་ཉམས། དེ་ན་འབྲས་བུ་འདྲ་མ་ཡིན་ཞེས་བྱ་བའི་ཟེར་ན་རྟགས། དཔེ་མ་གྲུབ་ཟེར་ན་ཐལ་བ། དེ་ནི་ཆོས་ཅན། དེ་ནི་ཆོས་ཅན་རྨི་ལམ་རེད། ཆོས་ཅན་རྨི་ལམ་ཟེར་ན་ཁ་བསྐང་། དེ་ནི་དཔེ་མ་གྲུབ་ཟེར་དུས་དེ་ནི་ཐལ་བ། དེ་ནི་རྨི་ལམ་སེམས་ནི་གཉིད་ཀྱིས་ཉམས། དེ་ན་འབྲས་བུ་འདྲ་མ་ཡིན་ཞེས་བྱ་བའི་ཟེར་ན་རྟགས་རེད། ཟེར་དུས་རྨི་ལམ་གྱི་གནས་སྐབས་ན་ཆོས་ཅན་ཟེར་བ། དེ་ནི་དཔེ་མ་གྲུབ་སྟེ། ཡང་ན་རྨི་ལམ་གྱི་དཔེ་ཁྱོད་ཆོས་ཅན་ལབ་ན་འགྲིག་རྨི་ལམ་གྱི་དཔེ་ཁྱོད་ཆོས་ཅན་ཟེར་བ་རེད། འདིར་འོང་། དེ་ནི་དཔེ་མ་གྲུབ་ཟེར་ན་ཐལ་བ་ར། དཔེ་མ་གྲུབ་སྟེ། ཁྱོད་ཀུན་རྫོབ་ཏུ་ལས་འབྲས་མེད་པར་སྒྲུབ་པའི་དཔེ་ཡང་དག་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནི་རྨི་ལམ་སེམས་ནི་གཉིད་ཀྱིས་ཉམས། དེ་ན་འབྲས་བུ་འདྲ་མ་ཡིན་ཞེས་བྱ་བས་ཏེ། ཉི་ཤུ་པ་གནས་སྐབས་སུ་རྨི་ལམ་གྱི་གནས་སྐབས་ན་ཡང་ལས་དམན་པ་སོགས་ཡོད་པར་མངོན་སུམ་དུ་གསུངས་པའི་ཕྱིར་ཟེར་བ་རེད། འོ་འདི་གིས་དེ་ནི་རྨི་ལམ་གྱི་དཔེ་མ་གྲུབ་བསྟན་པ་རེད། མདོར་ན་ཉི་ཤུ་པའི་ལུང་དེ་འདིར་རྨི་ལམ་སེམས་ནི་གཉིད་ཀྱིས་ཉམས། དེ་ན་འབྲས་བུ་འདྲ་མ་ཡིན་ཟེར། རྨི་ལམ་གྱི་སྐབས་སུ་སེམས་དེ་གཉིད་ཀྱིས་ཉམས་ཟེར་ན་གཉིད་ཀྱི་དབང་དུ་ཤོར་སོང་བ་རེད་ཟེར་བ་རེད། ཤོར་བ་དེ་ན་རྨི་ལམ་གྱི་གནས་སྐབས་སུ་ལས་བསགས་པ་ཡོད་ད་ཡོད་རེད་དེ། ཡིན་ན་ཡང་འབྲས་བུ་འདྲ་མ་ཡིན། ལས་བསགས་པའི་འབྲས་བུ་དེ་གཉིད་སད་པའི་སྐབས་སུ་ལས་བསགས་པའི་འབྲས་བུ་དང་འདྲ་གི་མ་རེད། ཏོག་ཙམ་སྐྱོ་གི་རེད་ཟེར་དུས། གང་ལྟར་རྨི་ལམ་གྱི་གནས་སྐབས་སུ་ལས་ཅིག་ལས་འབྲས་བསགས་པ་ཅིག་ལས་བསགས་པ་ཡོད་པར་བཤད་པ་རེད་ཟེར་བ་རེད། ཞེས་བྱ་བས་ཨ་ནི་རྨི་ལམ་གྱི་དཔེ་དེ། དེ་ནི་ལས་འབྲས་མེད་པར་སྒྲུབ་པའི་དཔེ་ཡིན་པར་མ་གྲུབ་ཟེར་བ་རེད། མདོར་ན། དེ་ནི་རྨི་ལམ་ཁྱོད་ཆོས་ཅན་ཟེར་བ་རེད། དཔེ་མ་གྲུབ་སྟེ། ཁྱོད་ཀུན་རྫོབ་ཏུ་ལས་འབྲས་མེད་པར་སྒྲུབ་པའི་དཔེ་ཡང་དག་མ་ཡིན་པར་ཐལ་ཟེར་བ་རེད། རྨི་ལམ་སེམས་ནི་གཉིད་ཀྱིས་ཉམས། དེ་ན་འབྲས་བུ་འདྲ་མ་ཡིན་ཞེས་བྱ་བས་ཏེ། ཉི་ཤུ་པ་ལས་རྨི་ལམ་གྱི་གནས་སྐབས་ན་ཡང་ལས་འབྲས་དམན་པ་སོགས་ཡོད་པར་དངོས་སུ་གསུངས་པའི་ཕྱིར་ཟེར་བ་རེད། འདི་གི་དེ་ནི་དོན་ཚན་དང་པོ་དེ་ཉི་ཤུ་པའི་ལུང་གིས་བསྟན་པ་ཟེར་བཤད་སོང་བ། ད་གཉིས་པ་ཤེར་ཕྱིན་གྱི་ལུང་གིས་བསྟན་པ་ཟེར་ཏེ། དེ་རེད་བ། དེ་བཞིན་དུ་རྨི་ལམ་ན་ཡང་ད། དེ་དཔེ་དེ་བཞིན་དུ་ཤེར་ཕྱིན་གྱི་མདོ་ལས་རྨི་ལམ་གྱི་གནས་སྐབས་ན་ཡང་དགེ་བ་བསགས་པ་མི་དགེ་བ་བྱས་པ་མི་དགེ་བ་བསགས་པ་དེ་འདྲའི། དེ་ནི་རྨི་ལམ་བཏང་བྱུང་ན་ཟེར་བ་རེད། རང་གིས་དགེ་བ་བྱས་པ་རྨི་ལམ་བཏང་བ། རང་གིས་མི་དགེ་བ་བྱས་པ་དེ་འདྲ་རྨི་ལམ་བཏང་བྱུང་བ་ཡིན་ན་ཟེར་བ་རེད། དེ་ནི་གཉིད་སད་པའི་གནས་སྐབས་ན། རྗེས་མ་གཉིད་སད་ཡོང་དུས་གོང་ལ། ཀྱེ་མ་བྱས་སོ། ལེགས་པར་བྱས་སོ། ད་ ཀྱེ་མ་ཟེར་ན་ངོ་མཚར་བ་འདྲ་པོ་ཅིག་ད་ངོ་མཚར་བའི་ཚིག་འདྲ་པོ་རེད་བ། ཀྱེ་མ་ངོ་མཚར་རོ། ད་ངས་བྱས་འདུག་ཡག་པོ་བྱས་འདུག་ཟེར་ནས་རྗེས་སུ་ཡི་རང་བྱས་པ་ཡིན་ན་ཟེར་བ་རེད། ག་རེ་ཡིན་ནའི་རེད། སྲོག་གཅོད་པ་ལྟ་བུ། དགྲ་བོ་གསོད་པ་ལྟ་བུ། དེ་ནས་རྨི་ལམ་བཏང་བ་ལྟ་བུ། ཕྱག་འཚལ་བ་ལྟ་བུའི་རྨི་ལམ་བཏང་སོང་ན། གཉིད་སད་དུས་འོ་ད་འགྲིག་འདུག་ཡག་པོ་བྱས་ཤག་ཟེར་ན་རྗེས་སུ་ཡི་རང་བྱས་ན། དགྲ་བསད་པའི་རྨི་ལམ་བཏང་ནས་རྗེས་སུ་ཡི་རང་བྱས་པ་ཡིན་ནའི་རེད། ཕྱག་འཚལ་བའི་རྨི་ལམ་བཏང་ནས་རྗེས་སུ་ཡི་རང་བྱས་པ་ཡིན་ནའི་རེད། གལ་སྲིད་རྗེས་སུ་ཡི་རང་བྱས་པ་ཡིན་ན། དེ་ནི་ལས་དེ་ཆ་ཚང་འདྲ་བོ་ཅིག་རྨི་ལམ་གྱི་ལས་དེ་ལས་ཆ་ཚང་འདྲ་བོ་ཆགས་འགྲོ་གི་ཡོད་རེད་ཟེར་གྱི་རེད། བྱས་ཙང་ཤེར་ཕྱིན་མདོའི་ནང་དུ་རྨི་ལམ་གྱི་གནས་སྐབས་ན་ཡང་ཕྱག་འཚལ་བ་ལྟ་བུའི་ལས་དགེ་བ་བསགས་པ་རྨི་ལམ་དང་། དགྲ་བོ་བསད་པ་ལྟ་བུའི་མི་དགེ་བ་སྤྱད་པ་དང་བསགས་པའི་རྨི་ལམ་བཏང་བཅུག་ན། དེ་ནས་གཉིད་སད་པའི་གནས་སྐབས་ན་ཨོ་ངས་དེ་ནས་ཕྱག་འཚལ་བའི་ལས་བྱས་པ་ཡིན་དུས་ཀྱེ་མ་དེ་བྱས་སོ། དེ་ལེགས་པར་བྱས་སོ་ཟེར་རྗེས་སུ་ཡི་རང་བྱས། ཡང་རྨི་ལམ་གྱི་གནས་སྐབས་སུ་དགྲ་བོ་བསད་པ་ལྟ་བུ་བྱུང་བ་ནི་ཀྱེ་མ་ངས་བྱས་སོ། ངས་ལེགས་པར་བྱས་སོ་ཞེས་རྗེས་སུ་ཡི་རང་བྱས་པ་ཡིན་ན། ཨ་ནི་རྗེས་ཀྱི་གནས་སྐབས་ཀྱི་སེམས་ཀྱིས་ཟེར་དུས་གཉིད་སད་པའི་སྐབས་ཀྱི་སེམས་ཁོས་ཟེར་བ་རེད། རྐྱེན་བྱས་ནས། མངོན་པར་ཤེས་པའི་མངོན་པར་ཤེས་གསོས་ཀྱིས་ཡོངས་སུ་གསོས་ཏེ་ཟེར་ན། ཨ་ནི་རྨི་ལམ་གྱི་ལས་དེ་ལས་ཆ་ཚང་བ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་དུས་རྨི་ལམ་གྱི་གནས་སྐབས་སུ་ཡང་ལས་གསོག་པ་ཅེས་གསུངས་འདུག་གསུངས་པ་དེའི་ཕྱིར་ན། ཁྱོད་རང་གིས་དེ་ནས་ཀུན་རྫོབ་ཏུ་ལས་རྒྱུ་འབྲས་མེད་པར་སྒྲུབ་པའི་ཆེད་དུ་རྨི་ལམ་གྱི་དཔེ་བཀོད་པ་དེ་མ་གྲུབ་ཟེར་ན་དཔེ་ཡང་དག་རེད་མི་འདུག་ཟེར་བ་རེད། མདོར་ན་དེ་རེད། དཔེ་མ་གྲུབ་ཟེར་དུས་ད། རྨི་ལམ་གྱི་སྐབས་སུ་སྲོག་གཅོད་པའི་ལས་ཀ་བྱེད་པ་རྨི་ལམ་དང་། གཉིད་སད་ནས་ཡག་པོ་བྱས་ཤག་ཟེར་ནས་རྗེས་སུ་ཡི་རང་བྱས་པ་ཡིན་ན། གཉིད་སད་པའི་སེམས་ཁོས་རྐྱེན་བྱས་ནས་རྨི་ལམ་གྱི་ལས་དེ་ལས་ཆ་ཚང་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་རྨི་ལམ་དུ་ལས་གསོག་པ་རེད། གསོག་པ་དེའི་ཕྱིར་ན། དེ་ནས། རྨི་ལམ་གྱི་དཔེ་ཁྱེར་ནས་ཀུན་རྫོབ་ཏུ་ལས་རྒྱུ་འབྲས་མེད་པར་སྒྲུབ་པའི་དཔེ་མ་གྲུབ་ཟེར། སྒྲུབ་བྱེད་ཀྱི་དཔེ་ཡང་དག་རེད་མི་འདུག་ཟེར་བ་རེད། ཁོ་གི་དེ་རེད་བ། དེ་དང་པོ་དེ་རེད་བ་ག་སོ། དེ་ནས་རྨི་ལམ་གྱི་དཔེ་དེ་སྒྲུབ་བྱེད་ལ་ཁྱེར་སོང་རེད་བ་དེ། ད་དཔེ་ཡང་དག་མ་རེད་ཟེར་སྒྲུབ་ཀྱི་ཡོད་རེད་བ། ཁོ་གི་དེ་རེད། གཉིད་སད་པའི་གནས་སྐབས་ན་ཡང་ཆོས་ཅན། ལས་དགེ་སྡིག་མེད་པར་ཐལ། ཐམས་ཅད་རྨི་ལམ་དང་འདྲ་བའི་ཕྱིར་ཟེར་ཁྱེར་ཡོང་བ་རེད། དེ་རྟགས་དེ་བཀོད་ཡོང་བ་རེད་བ། དེ་དུས་ཁོའི་བསམ་བློའི་ནང་ལ་རྨི་ལམ་གྱི་སྐབས་སུ་ལས་བསགས་ཡ་མི་འདུག་བསམ་གྱི་ཡོད་རེད། དེ་དེ་མ་བྱུང་བ་རེད། རྨི་ལམ་གྱི་སྐབས་སུ་ལས་བསགས་ཡ་འདུག་ཟེར་བ་རེད། བྱས་ཙང་ཁྱོད་རང་གིས་རྨི་ལམ་གྱི་དཔེ་ཀུན་རྫོབ་ཏུ་ལས་འབྲས་མེད་པར་སྒྲུབ་པའི་སྒྲུབ་བྱེད་ལ་བཀོད་འདུག་སྟེ། དེ་རྟགས་ཡང་དག་རེད་མི་འདུག་ཟེར་བ། དཔེ་ཡང་དག་རེད་མི་འདུག་ཟེར་བ་རེད། འོ་འདིའི་བར་དུ་ཚན་པ་རྫོགས་སོང་བ་རེད། ཨ་ནི་ད་དེ་ནི་ཐ་མའི་གྲུབ་དོན་འདྲ་པོ་རེད། འདི་ལ་རྩ་བའི་ས་བཅད་གསུམ་ཡོང་གི་འདུག་བ། རྩ་བའི་ས་བཅད་གསུམ། རྟགས་མ་ངེས་པར། ཐལ་འགྱུར་དེ་མ་ངེས་པར་བསྟན་པ། རྨི་ལམ་གྱི་དཔེ་མ་གྲུབ་པར་བཤད་པ། ཀླན་ཀ་བསལ་བའི་གྲུབ་དོན་ཟེར་ཏེ། རྩོད་པ་སྤང་བའི་གྲུབ་དོན་འདྲ་པོ། ཀླན་ཀ་བསལ་བའི་གྲུབ་དོན་འདྲ་པོ་དེ་ད། རྩོད་པ་སྤང་བའི་གྲུབ་དོན་འདྲ་པོ་གསུམ་པ། འཁོར་བ་དང་མྱ་ངན་ལས་འདས་པ་ནི་མཉམ་པ་ཉིད་དོ་ཟེར་དུས་དེ་ནི། མཐར་ཐུག་འཁོར་འདས་གཉིས། མཐར་འཁོར་བ་དང་མྱ་ངན་ལས་འདས་པ་མཉམ་པ་ཉིད་དོ། འཁོར་འདས་གཉིས་དེ་དེ་ནས་དབྱེར་མེད་ཡིན་པ་དེ་ནས་གྲུབ་སོང་བ་རེད་ཟེར་བ་རེད། འཁོར་འདས་དབྱེར་མེད་ཡིན་པ་གྲུབ་སོང་བ་རེད་ཟེར་བ་རེད། ཡང་ནི་དོན་དམ་དུ་དེ་ནས་མ་གྲུབ་པར་འདྲ་འདྲ་ཡིན་པ། ཀུན་རྫོབ་ཏུ་གྲུབ་པ་འདྲ་འདྲ་ཡིན་པ། དེའི་འོ་རེད། དེ་དེ་འཁོར་བ་དང་མྱ་ངན་ལས་འདས་པ་ནི་མཉམ་པ་ཉིད་དོ་ཟེར་དུས་འཁོར་འདས་གཉིས་པོ་དེ་དོན་དམ་དུ་མ་གྲུབ་པར་འདྲ་འདྲ་ཡིན་པ། འཁོར་འདས་གཉིས་པོ་དེ་ཀུན་རྫོབ་ཏུ་གྲུབ་པ་འདྲ་འདྲ་རེད་དེ་བ་རེད་ཟེར་བ་རེད། ཨ་ནི་དེ་འདྲ་ཡིན་དུས་ཁྱོད་རང་གི་རྨི་ལམ་གྱི་རྨི་ལམ་དང་འདྲ་བའི་ཕྱིར་ཟེར་རྟགས་དེ་ཨ་ནི་ཁྱབ་པ་མ་ངེས་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདིའི་ཤུགས་ལ་དེ་ནས་ག་རེ་བཤད་སོང་བ་རེད་ཟེར་དུས་དེ་ནས། འཁོར་འདས་དེ་ཤུགས་ལ་ག་རེ་བཤད་སོང་རེད་ཟེར། འཁོར་འདས་གཉིས་པོ་དེ་གནས་ལུགས་ལ་འཁོར་འདས་གཉིས་དེ་མཉམ་ཉིད་ཡིན་པར་བཤད་སོང་རེད། ཤུགས་ལ་ག་རེ་ཟེར་ན། ད་བྱས་ཙང་འདི་ཤུགས་ལ་དོན་དམ་དུ་འཁོར་འདས་གཉིས་པོ་དེ་མཉམ་ཉིད་ཡིན་པར་བཤད་སོང་བ་རེད། རྒྱུ་མཚན་དོན་དམ་དུ་འཁོར་འདས་གཉིས་པོ་དེ་དབྱེར་མེད་མཉམ་ཉིད་ཡིན་པར་བསྟན་འགྲོ་དུས་དེ་ནི་ཆོས་མཐུན་གྱི་རྩོད་པ་འདྲ་བོ་དེ་མེད་པའི་རྣམ་གཞག་བཤད་སོང་བ་རེད། བྱས་ཙང་དེ་གི་ཨ་ནི་རྩ་བའི་གྲུབ་དོན་བཤད་པ་ཡིན་ཟེར་བ་རེད། དང་པོ་གོང་དུ་སོང་ནས་གཉིས་པ་གཟུགས་སྐུའི་རྒྱུ་ཞིང་དག་པའི་སྦྱོར་བ་བཤད་པ་ནི། ད་ཞིང་དག་སྦྱོར་ཟེར་དེ་རེད། མདོར་ན། སངས་རྒྱས་རང་སྣང་ལ་སྣོད་བཅུད་ཚང་མ་དག་པ་རབ་འབྱམས་ ཁོ་ནར་སྣང་བའི་ཆེད་དུ། ད་ལྟ་མ་དག་པའི་སྣོད་བཅུད་དེ་ཚོ་སྦྱོང་བར་བྱེད་མཁན་གྱི་ས་བརྒྱད་པ་དགུ་པ་10་པ་གང་རུང་གི་ཏིང་ངེ་འཛིན་ལ་ཨ་ནི་ཞིང་དག་པའི་སྦྱོར་བ་ཟེར་བ་རེད། རྩ་བའི་གི་རྗེས་མ་སངས་རྒྱས་དུས་ཀ་རེད་དེ། དེ་ནས་ཞིང་དག་པ་ཁོ་རང་སངས་རྒྱས་སྐབས་རེད་དེ། དེའི་རྒྱུ་སྦྱོར་བ་དེ་ད་ལྟ་ནས་ཉམས་ལེན་བྱེད་དགོས་རེད། དེ་བཤད་དོ། ཞིང་དག་སྦྱོར་ཟེར་ཏེ་ཡང་བསྐྱར་ཞུས་ན། རྗེས་མ་སངས་རྒྱས་དུས་སྐབས་ལ་སྣོད་བཅུད་ཚང་མ་དག་པ་རབ་འབྱམས་ཁོ་ནར་འཆར་བའི་ཆེད་དུ། ད་ལྟ་རྒྱུའི་སྐབས་སུ་སྣོད་མ་དག་པ། དེ་ནས་རྡོ་དང་ཚེར་མ་གཅོང་རོང་ལ་སོགས་པ་ཡོད་པ་དང་། བཅུད་མ་དག་པ། ཨ་ནི་སེམས་ཅན་ལ་ཟ་རྒྱུ་མེད་པའི་དཀའ་ངལ། འཐུང་རྒྱུ་མེད་པའི་དཀའ་ངལ། གོན་རྒྱུ་མེད་པའི་དཀའ་ངལ་ལ་སོགས་པའི་བཅུད་མ་དག་པའི་སྣོད་བཅུད་ཚང་མ། དེ་ནི་སྦྱོང་བར་བྱེད་པའི་ས་བརྒྱད་པའམ་ས་དགུའམ་ས་10་པའི་བྱང་ཆུབ་སེམས་དཔའི་སྒྱུ་ལུས་པའི་ཏིང་ངེ་འཛིན་ལ་ཨ་ནི་ཞིང་དག་པའི་སྦྱོར་བ་ཟེར་དགོས་རེད། ད་ཞིང་དག་སྦྱོར་དེ་ཉམས་ལེན་ས་བརྒྱད་པ་ཡན་ཆད་ནས་འགོ་བཙུགས་ཀྱི་ཡོད་རེད། འོ་འདི་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་རེད། འདི་ཞིང་དག་པའི་སྦྱོར་བ་ཅིག་དེ་ནི་ཉམས་ལེན་བྱས་པ་ཡིན་ན། རྗེས་མ་སངས་རྒྱས་ཀྱི་གཟུགས་ཀྱི་སྐུ། གཟུགས་ཀྱི་སྐུའི་ཨ་ནི་ཐོབ་པའི་རྒྱུ་ཅིག་ཡོད་རེད། གཟུགས་སྐུ་ཐོབ་སོང་ན་ཨ་ནི་གཟུགས་སྐུ་དེ་གི་སྣོད་བཅུད་ཚང་མ་དག་པ་རབ་འབྱམས་ཤར་ཡོང་དགོས་རེད། དེའི་ཆེད་དུ་རེད། དེ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པས་ན་དང་པོ་མཚམས་སྦྱར། གཉིས་ཀ་མཉམ་པ་ཉིད་དུ་བསྒོམ་པ་ནི། རང་གི་སངས་རྒྱས་ཞིང་དུ་སངས་རྒྱས་སུ་གྱུར་པས་དེའི་འོག་ཏུ་སངས་རྒྱས་ཞིང་ཡོངས་སུ་དག་པ་ཟེར་བཤད་པ་རེད། ད་འདི་ལ་དེའི་འོག་ཏུ་སངས་རྒྱས་ཞིང་ཡོངས་སུ་དག་པ་ཟེར་ན་སྒྲུབ་ཆོས་རེད། ཆོས་ཅན་གྱི་ཁ་བསྐང་ཡ་རེད། ད་ཆོས་ཅན་དེ་ཡོངས་གྲགས་རྗེ་བཙུན་བྱམས་པ་མགོན་པོ་འདྲ་བོ་རེད། ཨ་ནི་དེ་ནས་འདིའི་སྒྲུབ་ཆོས་བྱས། ལྷག་མ་དེ་རྟགས་རེད། བྱས་ཙང་རྗེ་བཙུན་བྱམས་པ་མགོན་པོས་དེའི་འོག་ཏུ་སངས་རྒྱས་ཞིང་ཡོངས་སུ་དག་པ་སྟེ། སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་བཤད་ཟིན་པ་དེའི་འོག་ཏུ་ཨ་ནི་ཞིང་དག་པའི་སྦྱོར་བ་བཤད་པ་ལ་རྒྱུ་མཚན་ཡོད་རེད་ཟེར་བ་རེད། སྦྱོར་བ་ཟེར་དེ་ཞིང་དག་པའི་སྦྱོར་བ། ཞིང་དག་པ་དེ་གཟུགས་སྐུ་ལྟ་བུ་རེད། སྦྱོར་བ་དེ་རྒྱུ་རེད། སྦྱོར་བ་ཟེར་ན་ཏིང་ངེ་འཛིན་རོ་དེ་རེད། ཨ་ནི་ཞིང་དག་པའི་སྦྱོར་བ་བཤད་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། གཉིས་ཀ་མཉམ་པ་ཉིད་དུ་རྣམ་པར་བསྒོམ་པ་ནི་སྟེ། སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་ལག་ལེན་བྱས་པ་ཡིན་ན་ཟེར་བ་རེད། བྱེད་མཁན་གང་ཟག་དེ་རང་གི་སངས་རྒྱས་ཀྱི་ཞིང་དུ་སངས་རྒྱས་སུ་གྱུར་པས་ཏེ། ཨ་ནི་ཞིང་དག་པའི་སྦྱོར་བ་བསྒོམས་པའི་འབྲས་བུ་སངས་རྒྱས་ཀྱི་ཕྲིན་ལས་དེ་ཚོ་ཡོང་གི་རེད་ཟེར་བ་རེད། བྱས་ཙང་དེའི་ཆེད་དུ་ཨ་ནི་སྲིད་ཞི་མཉམ་ཉིད་ཀྱི་མཇུག་ལ་ཞིང་དག་པའི་སྦྱོར་བ་གསུངས་པ་རེད་ཟེར་བ་རེད། མཚམས་སྦྱོར། ད་རྩ་བ། སེམས་ཅན་འཇིག་རྟེན་དེ་བཞིན་དུ། སྣོད་ཀྱི་འཇིག་རྟེན་མ་དག་པ། དེ་ལ་དག་པར་སྒྲུབ་པ་ཡི། སངས་རྒྱས་ཞིང་ནི་དག་པ་ཉིད། ཅེས་བྱ་བ་གསུངས་ཏེ་ཟེར་ན་རྩ་བ་ཕྱིན་པ་རེད། ད་གསུམ་པ་འགྲེལ་བ་བཤད་པ་རེད་བ། འགྲེལ་བ་བཤད་ཡོང་དུས་ག་འདི་ཚོ་ཏོག་ཙམ་ཡར་མར་གཏོར་ན་ཡང་འགྲིག་ས་རེད། སེམས་ཅན་དང་སྣོད་ཀྱི་འཇིག་རྟེན་གྱི་བྱེ་བྲག་གིས། གོ་རིམ་བཞིན་དུ་བཀྲེས་པ་དང་སྐོམ་པ་རྡོ་བ་དང་ཚེར་མ་ལ་སོགས་པ་མ་དག་པ་གང་ཡིན་པ། དེའི་གཉེན་པོར་ཟེར་ནས་དེ་ནས་བཞག་དེའི་མཇུག་ལ་སངས་རྒྱས་ཞིང་རྣམ་པ་གཉིས་ལ་ཉེ་བར་སྤྱད་པ་གསེར་གྱི་ས་ཕྱོགས་ལ་སོགས་པ་དག་པ་བསྐྱེད་པའི་སྒོ་ནས་རྣམ་པར་དག་པ་ནི། སངས་རྒྱས་ཞིང་རྣམ་པར་དག་པའོ་ཟེར་འདུག་བཤད་ནས་འགྲིག་ཡོད་རེད། ཡང་ན་ཆོས་ཅན་གྱི་ཁ་བསྐང་། ཨ་ནི་སངས་རྒྱས་ཀྱི་ཞིང་རྣམ་པར་དག་པ་ཟེར་ན་དེ་ནི་སྒྲུབ་ཆོས། དེ་ནི་ལྷག་མ་དེ་གཏན་ཚིགས་རེད། བྱས་ཙང་གང་ལྟར་བཤད་ནས་འགྲིག་ཡོད་རེད། མདོར་ན་དང་པོ་ང་ཚོ་ཁ་ཐུག་འགྲོ་ན། སེམས་ཅན་དང་སྣོད་ཀྱི་འཇིག་རྟེན་གྱི་བྱེ་བྲག་གིས་ཏེ། དེ་ནས་མ་དག་པའི་བཅུད་ཀྱི་འཇིག་རྟེན་དང་མ་དག་པའི་སྣོད་ཀྱི་འཇིག་རྟེན་གཉིས་ཡོད་རེད་ཟེར་གོ་རེད། ཨ་ནི་གོ་རིམ་བཞིན་དུ་གོ་རིམ་བཞིན་དུ་ཁོ་གཉིས་མ་དག་པའི་སྐྱོན་ག་རེ་ཡོད་རེད་ཟེར་དུས། དཔེར་ན་བཅུད་ཀྱི་འཇིག་རྟེན་ལ་བསམ་བློ་བཏང་ན། བཀྲེས་པ་དང་སྐོམ་པ་ཟེར་དེ་ནི་འཐུང་རྒྱུ་མེད་ཟ་རྒྱུ་མེད་པའི་དཀའ་ངལ། སྐོམ་པ་འཐུང་རྒྱུ་མེད་པའི་དཀའ་ངལ། དེ་ནི་ལུས་ལ་ གོན་རྒྱུ་མེད་པའི་དཀའ་ངལ་ལ་སོགས་པ་ཡོད་པ་ཡིན་དུས། ཨ་ནི་བཅུད་ཀྱི་སེམས་ཅན་དེ་མ་དག་པ་ཞིག་རེད་ཟེར་བ་རེད། ད་དེ་ནི་གོ་རིམ་བཞིན་དུ་སྦྱར་རྒྱུ་ཡོད་པ་ཡིན་དུས། སྣོད་ཀྱི་འཇིག་རྟེན་ལ་བསམ་བློ་བཏང་པ་ཡིན་ན་ཡང་། རྡོ་བ། ཚེར་མ། གཅོང་རོང་ལ་སོགས་པ་མ་དག་པ་མང་པོ་ཅིག་ཡོད་རེད་ཟེར་བ་རེད། ད་མ་དག་པ་མང་པོ་ཅིག་ཡོད་བསྡད་པ་མངོན་སུམ་དུ་མཐོང་བསྡད་པ་ཡིན་དུས། དེ་རྗེས་མ་སངས་རྒྱས་འགྲོ་དུས་སངས་རྒྱས་ཁོ་རང་གི་རང་སྣང་ལ་དེ་འདྲ་ཅིག་མེད་དགོས་ཀྱི་ཡོད་རེད། བྱས་ཙང་ཨ་ནི་དེ་འདྲའི་མ་ཡོང་པའི་གཉེན་པོར། དེ་འདྲའི་མ་ཡོང་པའི་ཐབས་ཤེས་ལ། ཨ་ནི་སངས་རྒྱས་ཞིང་རྣམ་པ་གཉིས། སངས་རྒྱས་ཀྱི་དེ་ནས་ཞིང་བཅུད་ཀྱི་འཇིག་རྟེན་དང་སངས་རྒྱས་ཞིང་སྣོད་ཀྱི་འཇིག་རྟེན་གཉིས་པོ་དེ་སྦྱང་དགོས་ཀྱི་ཡོད་རེད་ཟེར་བ་ད་ལྟ་ནས། བྱས་ཙང་དེ་ནས་ད་སངས་རྒྱས་ཀྱི་བཅུད་ཀྱི་འཇིག་རྟེན་སྦྱོང་བའི་ཆེད་དུ། ཨ་ནི་སངས་རྒྱས་ཀྱི་བཅུད་ཀྱི་འཇིག་རྟེན་ག་འདྲ་དགོས་ཀྱི་རེད་ཟེར་ན། ད་དེ་རེད། དཔེར་ན་ད་འདིར་བ་སེམས་ཅན་དང་སྣོད་ཀྱི་འཇིག་རྟེན་བྱེ་བྲག་གིས་གོ་རིམ་བཞིན་དུ་བཀྲེས་པ་དང་སྐོམ་པ་དང་རྡོ་བ་ལ་སོགས་པ་ཉིད་མ་དག་པ་གང་ཡིན་པ་ཟེར། འདི་ཚན་པ་གཅིག་རེད། འདི་ག་རེ་ཟེར་ན། སེམས་ཅན་དང་སྣོད་ཀྱི་འཇིག་རྟེན་བྱེ་བྲག་གིས་ཏེ། སེམས་ཅན་གྱི་འཇིག་རྟེན་དང་དེ་ནི་སྣོད་ཀྱི་འཇིག་རྟེན་གཉིས་ཡོད་རེད་ཟེར། ཡང་ན་སེམས་ཅན་དང་སེམས་ཅན་བསྡད་ས་གཉིས་དེ་ལ། དེ་ནས་སྐྱོན་མ་དག་པ་མང་པོ་ཡོད་རེད་ཟེར་བ་རེད། དེ་ག་འདྲ་རེད་ཟེར་དུས། གོ་རིམ་བཞིན་དུ་གོ་རིམ་བཞིན་དུ་སེམས་ཅན་དེ་ཚོ་དེ་ནས་ཕྱི་ལ་བསམ་བློ་བཏང་ན་ནི། ཟ་རྒྱུ་མེད་པའི་བཀྲེས་པ། འཐུང་རྒྱུ་མེད་པའི་སྐོམ་པ། གྲང་དུས་གོན་རྒྱུ་མེད་པའི་དཀའ་ངལ་དང་། དེ་སེམས་ནང་ལ་མི་དགེ་བ་ལ་སོགས་པ་ཡོད་པ་ཡིན་དུས། ཨ་ནི་སྣོད་ཀྱི་འཇིག་རྟེན་བཅུད་ཀྱི་སེམས་ཅན་དེ་མ་དག་པ་རེད་ཟེར་བ་རེད། ད་དེ་ནི་སྣོད་འཇིག་རྟེན་ཟེར་ནའི་རེད། སེམས་ཅན་བསྡད་ས་ལུང་པ་ལ་བསམ་བློ་བཏང་པ་ཡིན་ན། རྡོ་བ། ཚེར་མ། གཅོང་རོང་ལ་སོགས་པ་མ་དག་པའི་སྐྱོན་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། ཨ་ནི་དེ་ཚོ་ཚང་མ་དེ་ནས་སྦྱང་དགོས་ཀྱི་རེད། སྦྱངས་ནས་རྗེས་མ་སངས་རྒྱས་འགྲོ་དུས་སངས་རྒྱས་ཀྱི་ཞིང་ཁམས་ལ་སྣོད་དག་པ། བཅུད་དག་པ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ད་སྣོད་བཅུད་མ་དག་པ་དེའི་གཉེན་པོར་ཨ་ནི་ཞིང་དག་པའི་སྦྱོར་བ་དེ་སྒོམ་གྱི་ཡོད་རེད་ཟེར་བ་རེད། དེ་ནི་ཞིང་དག་སྦྱོར་སྒོམ་གྱི་ཡོད་རེད། བྱས་ཙང་དེ་ནས་ཡིན་དུས་ངེས་པར་གཅེས་པ་སྟེ། མ་འོངས་པ་ན་སངས་རྒྱས་ཞིང་དེ། དེ་ནས་མ་འོངས་འདིར་བ་ལྷའི་ཉེ་བར་གཅེས་པ་སྟེ། མ་འོངས་པ་ན་སངས་རྒྱས་ཀྱི་ཞིང་དུ་བཅུད་དག་པ། ལྷ་ཡི་ཟས་དང་ས་ཡི་ལྷ་ཡི་ཟས་དང་གོས་ལ་སོགས་པ་ཡང་ཡོད་བསྡད་མཁན། བསྡད་མཁན་ཚང་མ་དགེ་བ་བཅུ་ལ་སོགས་པའི་དེ་ནི་དགེ་བ་རྣམ་པར་དག་པ་རྒྱུད་ལ་ལྡན་པ་རྐྱང་རྐྱང་ཡིན་མཁན། དེ་འདྲ་ཅིག་ད་ཡོང་བའི་ཆེད་དུ། དེ་ནི་ད་ལྟ་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ལ་ཉམས་ལེན་བརྩོན་པའི་སྒོ་ནས་བཅུད་ཀྱི་ཞིང་དག་པ་སྒྲུབ་པའི་ཏིང་ངེ་འཛིན་སྒོམ་གྱི་ཡོད་རེད་ཟེར་གྱི་རེད། དེ་གཅིག་རེད། དེ་ནས་གསེར་གྱི་ས་ཕྱོགས་ལ་སོགས་པ་དག་པ་བསྐྱེད་པའི་སྒོ་ནས་ཟེར་དུས། ད་ལྟ་དེ་ནས་སེམས་ཅན་བསྡད་ས་དེ་རྡོ་བ་ཚེར་མ་གཅོང་རོང་ལ་སོགས་པའི་སྐྱོན་ཡོད་དོ་ཡོད་རེད་དེ། མ་འོངས་པ་ན་སངས་རྒྱས་རང་སྣང་དེ་འདྲའི་མ་ཡོང་པ་བྱེད་དགོས་པ་ཡིན་དུས། དེ་ནས་མ་འོངས་པ་ན་སངས་རྒྱས་རང་སྣང་ལ་སྣོད་ཀྱི་འཇིག་རྟེན་དེ་གསེར་གྱི་ས་ཕྱོགས། དེ་ནས་ལག་མཐིལ་ལ་འཁོད་ཉན་པ་ལ་སོགས་པའི་སྐྱོན་གྱིས་དག་པ་འབའ་ཞིག་དེ་ནས་བསྐྱེད་པའི་དོན་དུ། དེ་ནས་ད་ལྟ་དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་ལ་ཉམས་ལེན་བྱེད་པའི་སྒོ་ནས་སྣོད་ཀྱི་འཇིག་རྟེན་རྣམ་པར་དག་པའི་ཏིང་ངེ་འཛིན་སྒོམ་གྱི་ཡོད་རེད་ཟེར་བ་རེད། དེ་འདྲ་དེ་ལ་སངས་རྒྱས་ཞིང་རྣམ་པར་དག་པའི་སྦྱོར་བ་ཟེར་གྱི་རེད་ཟེར་བ་རེད། འོ་འདི་འདྲ་རེད། བྱས་ཙང་དེ་ཡིན་དུས། གང་ལྟར་ད་ཞིང་དག་སྦྱོར་ཟེར་ཏེ། མ་འོངས་པ་ན་སངས་རྒྱས་འགྲོ་དུས། དེ་ནས་སངས་རྒྱས་རང་གི་རང་སྣང་ལ་བསྡད་ས་ལ་བསམ་བློ་བཏང་ན་ཡང་སྐྱོན་མེད་པའི་དག་པ། བསྡད་མཁན་ལ་བསམ་བློ་བཏང་ན་ཡང་སྐྱོན་མེད་པར་དག་པ་རྐྱང་རྐྱང་དུ་སྣང་བའི་ཆེད་དུ། ད་ལྟ་ནས་དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་བརྩོན་པའི་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཡན་ཆད་ཀྱི་ཏིང་ངེ་འཛིན་ལ་ཞིང་དག་པའི་སྦྱོར་བ་ཟེར་གྱི་རེད་ཟེར་བ་རེད། ཡང་ན་འདི་ཚོ་རྟགས་ཆོས་དོན་གསུམ་བསྒྲིགས་ན་ནི་ཆོས་ཅན་གྱི་ཁ་བསྐང་རྒྱུ་རེད། ཨ་ནི་སངས་རྒྱས་ཞིང་རྣམ་པར་དག་པའོ་ཟེར་ན་སྒྲུབ་ཆོས་རེད། ལྷག་མ་དེ་རྟགས་རེད། མདོར་ན་ས་བརྒྱད་པའི་ཡེ་ཤེས་ཆོས་ཅན་ཟེར་བ་རེད། སངས་རྒྱས་ཞིང་རྣམ་པར་དག་པའོ་སྟེ། ཞིང་དག་པའི་སྦྱོར་བ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་དེ་ནི་ སེམས་ཅན་དང་སྣོད་ཀྱི་འཇིག་རྟེན་བྱེ་བྲག་གིས། གོ་རིམ་བཞིན་དུ་བཀྲེས་པ་དང་སྐོམ་པ་དང་གདོལ་བ་དང་ཚེར་མ་ལ་སོགས་མ་དག་པ་གང་ཡིན་པ་སྟེ། སྣོད་བཅུད་ཀྱི་ཞིང་མ་དག་པ་དེ་རྣམས་ཀྱི་གཉེན་པོ་རུ་ཟེར་བ་རེད། སངས་རྒྱས་ཞིང་རྣམ་པ་གཉིས་ལ། དེ་ནས་ལྷའི་ཉེས་པར་སྤྱད་པ་དང་གསེར་གྱི་ས་ཕྱོགས་ལ་སོགས་པ་དག་པ་བསྐྱེད་པའི་སྒོ་ནས་རྣམ་པར་དག་པ་ནི་སྟེ། སྣོད་བཅུད་ཀྱི་ཞིང་དག་པ་སོ་སོར་བསྒོམས་པའི་ས་བརྒྱད་པ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་རེད་ཟེར་བ་རེད། འོ་འདི་གལ་ཆེ་གི་རེད། འདི་བྱུང་སོང་ན་ཞིང་དག་པའི་སྦྱོར་བ་དེ་ཡག་པོ་སྒོམ་ཐུབ་པ་ཡིན་ན་ཡ་མ་སངས་རྒྱས་གཟུགས་ཀྱི་སྐུ་ཡི་རྒྱུ་བྱེད་ཀྱི་རེད་ཟེར་བ་རེད། འོ་འདི་རེད། ད་ཞིང་དག་སྦྱོར་ཟེར་ད། དེ་ནས་འདིའི་མཇུག་ལ་གསུམ་པ། ཕྲིན་ལས་ཀྱི་རྒྱུ་ཐབས་མཁས་ཀྱི་སྦྱོར་བ་ཟེར་དེ་རེད། ཐབས་ལ་མཁས་པའི་སྦྱོར་བ་ཟེར་དེ། དེ་བཤད་པ་ལ་རྩ་བ་བཤད་པ། དེ་ནས་མཚམས་སྦྱར་བཤད་པ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་རེད་ཟེར་བ་རེད། ཐབས་ལ་མཁས་པའི་སྦྱོར་བ་ཟེར་དེ། ཡུལ་བཅུ་ཡོད་རེད། ཡུལ་བཅུ་དེ། ཐོབ་པའི་དུས། ད་ཡུལ་བཅུ་ཡོད་རེད། ཐབས་ལ་མཁས་པ་བཅུ། ཐབས་ལ་མཁས་པའི་སྦྱོར་བ་ཟེར། ཐབས་ལ་མཁས་པ་ཟེར་ན་ཡུལ་བཅུ་ཡོད་རེད། སྦྱོར་བ་ཟེར་ན་ཡུལ་བཅུ་དེ། དེ་ནས་ཤེས་མཁན་གྱི་ཏིང་ངེ་འཛིན་དེ་རེད། ཐབས་ལ་མཁས་པའི་སྦྱོར་བ་ཟེར་བ། ཨ་ནི་ཡུལ་བཅུ་དེ། ཐོབ་དགོས་པའི་དུས་དེར། ཡུལ་བཅུ་དེ། དེ་ནས་ཐོབ་རན་པའི་དུས་དང་ཐོབ་མ་རན་པའི་དུས་དེ་ཚོ་ཆ་ཚང་ཧ་གོ་ནས། ད་ཐོབ་དགོས་པའི་དུས་ལ་བབ་ན་ཡུལ་བཅུ་པོ་དེ་ཐོབ་པར་བྱེད། ཐོབ་པའི་དུས་མ་རན་པར་ཧ་གོ་ན་ཡུལ་བཅུ་པོ་དེ། དེ་ནས་མ་ཐོབ་པར་བྱེད་པའི་བྱང་ཆུབ་སེམས་དཔའི་ས་བརྒྱད་པ་ཡན་ཆད་ཀྱི་ཏིང་ངེ་འཛིན་ལ་ཞིང་དག་པའི་སྦྱོར་བ། ཐབས་ལ་མཁས་པའི་སྦྱོར་བ་ཟེར་གྱི་རེད་ཟེར་གྱི་རེད། དེ་བཤད་པ་ལ་མཚམས་སྦྱར། རྩ་བ། འགྲེལ་པ་གསུམ་ཡོད་པའི་ནང་དང་པོ་མཚམས་སྦྱར་རེད། རང་གི་སངས་རྒྱས་ཞིང་རྣམ་པར་དག་པ་སྒྲུབ་པ་ནི་ཐབས་ལ་མཁས་པའི་སྐལ་བ་ཇི་ལྟ་བ་བཞིན་དུ་སངས་རྒྱས་ཀྱི་མཛད་པ་བྱ་དགོས་པས་ཐབས་ལ་མཁས་པ་ཟེར། ད་ཐབས་ལ་མཁས་པ་ཟེར་ན་སྒྲུབ་ཆོས་ཆོས་ཅན་ཁ་བཀང་ལྷག་མ་དེ་རྟགས་རེད། བྱས་ཙང་ཆོས་ཅན་རྗེ་བཙུན་བྱམས་པ་མགོན་པོ་ཡིན་དུས་རྗེ་བཙུན་བྱམས་པ་མགོན་པོས་ཐབས་ལ་མཁས་པ་སྟེ། ཞིང་དག་པའི་སྦྱོར་བའི། ཞིང་དག་སྦྱོར་གསུངས་ཚར་བའི་མཇུག་ལ་ཡང་བསྐྱར་ཐབས་ལ་མཁས་པའི་སྦྱོར་བ་གསུངས་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན་སངས་རྒྱས་ཞིང་རྣམ་པར་དག་པ་སྒྲུབ་པ་ནི་ཐབས་ལ་མཁས་པ་སྐལ་བ་ཇི་ལྟ་བ་བཞིན་དུ་སངས་རྒྱས་ཀྱི་མཛད་པ་བྱ་དགོས་པས་ཏེ། གོང་དུ་བཤད་ཟིན་པའི་ཞིང་དག་པའི་སྦྱོར་བ་སྒོམ་མཁན་གྱི་གང་ཟག་དེས་འབྲས་བུ་དེ་ནི་ཐབས་ལ་མཁས་པའི་སྦྱོར་བའི་གྲུབ་འབྲས་སངས་རྒྱས་ཀྱི་ཕྲིན་ལས་དེ་ཐོབ་འགྲོ་གི་རེད་ཟེར་བ་རེད། དེའི་ཆེད་དུ་ཨ་ནི་ཞིང་དག་སྦྱོར་བཤད་པའི་མཇུག་ལ་ཐབས་ལ་མཁས་པའི་སྦྱོར་བ་གསུངས་པ་རེད་ཟེར་བ་རེད། ད་གཉིས་པ་རྩ་བ། ཡུལ་དང་སྦྱོར་བ་ཅན་དེ་ནི། དགྲ་རྣམས་ལས་ནི་འདས་པ་དང་། མི་གནས་ཇི་བཞིན་ཤུགས་དང་ནི། ཐུན་མོང་མ་ཡིན་མཚན་ཉིད་དང་། མ་ཆགས་པ་དང་མི་དགེ་དང་། མཚན་མ་སྨོན་ལམ་ཟད་པ་དང་། དེའི་རྟགས་དང་མཚན་མའི་ཐབས་ལ་མཁས་པ་རྣམ་པ་བཅུ་ཞེས་བྱ་བ་གསུངས་ཏེ་བར་དུ་རྩ་བ་ཕྱིན་པ་རེད། ད་གསུམ་པ་འགྲེལ་པ་བཤད་པ་ལ། འདི་ལ་ཡུལ་བཅུ་འབྱུང་ཐབས་ལ་མཁས་པ་བཅུ། དཔེར་ན། དུས་ལས་འདས་པའི་ཐབས་ལ་མཁས་པ་ཟེར་མཁན་དེ་ཡུལ་དང་པོ། མི་གནས་པར་གནས་པའི་ཐབས་ལ་མཁས་པ་ཟེར་གཉིས་པ། དེ་ནས་སྔོན་གྱི་ཤུགས་ཀྱིས་འཕངས་པར་བྱེད་པའི་ཐབས་ལ་མཁས་པ་གསུམ་པ། ཐུན་མོང་མ་ཡིན་པའི་ཐབས་ལ་མཁས་པ་བཞི་པ། འཛིན་པ་མེད་པའི་ཐབས་ལ་མཁས་པ་ལྔ་པ། དེ་ནས་མི་དམིགས་པའི་ཐབས་ལ་མཁས་པ་དྲུག་པ། མཚན་མ་མེད་པ་ལ་སོགས་པ་བཤད་དུས་དེ་འདྲའི་གི་ཡུལ་ཐབས་མཁས་བཅུ་བྱུང་བ་རེད། འདི་བཅུ་པོ་དེ། ཡུལ་བཅུ་པོ་དེ། དེ་ནས་ཐོབ་རན་པའི་དུས་དང་། ཐོབ་མ་རན་པའི་དུས་ཀྱི་ཁྱད་པར་ཤེས་ནས། དུས་ལ་བབ་ན་ཡུལ་བཅུ་པོ་དེ་ཐོབ་པར་བྱེད། དུས་ལ་མ་བབ་ན་གནས་སྐབས་ཡུལ་བཅུ་པོ་དེ་མ་ཐོབ་པར་བྱེད་པའི་བྱང་ཆུབ་སེམས་དཔའི་ཉམས་ལེན་ལ་ཐབས་ལ་མཁས་པའི་སྦྱོར་བ་ཟེར་གྱི་རེད་ཟེར་བ་རེད། ད་ཡུལ་བཅུ་པོ་དེ་ཤེས་ཀྱི་རེད། ཡུལ་བཅུ་པོ་དེ་དང་པོ་ཡུལ་དང་པོ་དེ་རེད། བར་ཆད་ཀྱི་ཆོས་ལས་ཡང་དག་པར་འདས་པའི་བར་ཆད་ཀྱི་ཆོས་ལས་ཡང་དག་པར་འགལ་བའི་ལྷ་ལ་སོགས་པའི་བདུད་ལས་འདས་པ་ཟེར་བ་རེད། དེ་ནི་ཆོས་ཅན་ཁ་བཀང་ལྷ་ལ་སོགས་པའི་བདུད་ལས་འདས་པ་ཟེར་དེ་སྒྲུབ་ཆོས། དེ་ནི་ལྷག་མ་དེ་རྟགས་རེད། འདི་གི་ཡུལ་དང་པོ་ཐབས་ཡུལ་དང་པོ་དེ་ཤེས་དགོས་པ་རེད། བྱས་ཙང་དེ་ནི་སངས་རྒྱས་ཀྱི་ཡེ་ཤེས་དེ་ལྷ་ལ་སོགས་པའི་བདུད་ལས་འདས་པ་སྟེ། བདུད་ལས་འདས་པའི་ཐབས་ལ་མཁས་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་བར་ཆད་ཀྱི་ཆོས་ལས་ཡང་དག་པར་འགལ་བས་ཏེ། དེ་ནི་བར་ཆད་ཀྱི་ཆོས་བདུད་བཞི་ཆ་ཚང་ བཅོམ་ཚར་བ་རེད་ཟེར་བ་རེད། འདི་གི་ཡུལ་དང་པོ་ཐབས་ལ་མཁས་པའི་བདུད་ལས་འདས་པའི་ཐབས་ལ་མཁས་པ་ཟེར་བཤད་པ་རེད། མདོར་ན། ལྷ་ལ་སོགས་པའི་བདུད་ལས་འདས་པ། ད་ལྷ་ཡི་བདུད་དང་ཕུང་པོའི་བདུད་དང་འཆི་བདག་གི་བདུད་དང་ཉོན་མོངས་པའི་བདུད་བཞི་ཟེར་གྱི་ཡོང་གི་འདུག་སྟེ། རྗེས་མ་ཁ་སོ་འགྲེལ་པ་དང་དེ་ནས་མཐའ་དཔྱོད་སྐབས་ལ་ཡོང་བསྡད་ཀྱི་འདུག་བ། དེ་དུས་བཤད་ན་འགྲིག་གི་རེད། ད་ལྟ་དགོས་ཡ་མི་འདུག་གང་ལྟར་བདུད་ཟེར་དེ་གོ་ན་འགྲིག་གི་རེད། ལྷ་ལ་སོགས་པའི་བདུད་ལས་འདས་པ་སྟེ་ཟེར་ན་སངས་རྒྱས་ཀྱི་ཡེ་ཤེས་དེ་ལྷ་ལ་སོགས་པའི་བདུད་ལས་འདས་པ་སྟེ། བདུད་ལས་འདས་པའི་ཐབས་ལ་མཁས་པ་ཟེར་གྱི་ཡོད་རེད་ཟེར་བ་རེད། རྒྱུ་མཚན། བར་ཆད་ཀྱི་ཆོས་ལ་ཡང་དག་པར་འགལ་བས་ཏེ། བདུད་བཞི་གི་བར་ཆད་ཆ་ཚང་བཅོམ་ཚར་བ་རེད་ཟེར་བ་རེད། བྱས་ཙང་འདི་གི་ཡུལ་དང་པོ་བདུད་ལས་འདས་པའི་ཐབས་ལ་མཁས་པ་ཟེར་བཤད་པ་རེད། ད་འདི་བདུད་ལས་འདས་པའི་ཐབས་ལ་མཁས་པ་དེ། ཐོབ་རན་པའི་དུས་ཚོད་གཅིག་དང་ཐོབ་མ་རན་པའི་དུས་ཚོད་གཉིས་ཧ་གོ་ནས། ད་བྱང་ཆུབ་སེམས་དཔའི་ཐོབ་རན་པའི་དུས་ཧ་གོ་ན་ཨ་ནི། བདུད་ལས་འདས་པའི་ཐབས་ལ་མཁས་པ་དེ་ཐོབ་པར་བྱེད་ཀྱི་ཡོད་རེད། བདུད་ལས་འདས་པའི་ཐབས་ལ་མཁས་པ་དེ་ཐོབ་རན་པའི་དུས་མ་ཡིན་ན། དེ་ནི་ད་ལྟ་མ་ཐོབ་པར་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཡན་གྱི་ཉམས་ལེན་ཅིག་ལ། ཨ་ནི་བདུད་ལས་འདས་པའི་ཐབས་ལ་མཁས་པའི་སྦྱོར་བ་ཟེར་དགོས་རེད། ཚང་མ་ལ་བ་ལ་སྦྱར་ཡས་དེ་འདྲ་རང་སྦྱར་ཡས་རེད། དེ་ནས་ད་ཡུལ་དང་པོ་དེ་ཕྱིན་པ་རེད། ཆོས་ཐམས་ཅད་མཉམ་པ་ཉིད་རྣམ་པར་བསྒོམས་པས་ཟེར་ན་རྟགས་ཆོས་ཅན་རང་འཇགས་ཁ་གང་མི་གནས་པར་གནས་པ་ཟེར་ཏེ་སྒྲུབ་ཆོས་རེད། ཡང་སངས་རྒྱས་ཀྱི་ཡེ་ཤེས་དེ་ཤེས་བྱའི་ཆོས་གང་ལ་ཡང་མི་གནས་པར་གནས་པའི་ཐབས་ལ་མཁས་པ་རེད་ཟེར་དགོས་རེད། རྒྱུ་མཚན་ག་རེ་ཟེར་ན། རྣམ་པ་ཐམས་ཅད་མཉམ་པ་ཉིད་དུ་རྣམ་པར་བསྒོམས་པས་ཏེ། ཤེས་བྱའི་ཆོས་ཐམས་ཅད་རང་བཞིན་མེད་པར་མཉམ་པ་ཉིད་དུ་བསྒོམས་ཚར་བ་རེད་ཟེར་དགོས་རེད། ད་འདི་ཡང་མི་གནས་པར་གནས་པའི་ཐབས་ལ་མཁས་པ་ཟེར་དེ་རེད། དེ་ཡང་མངོན་དུ་བྱས་པའི་དུས་དང་མངོན་དུ་བྱ་བའི་དུས་མ་ཡིན་པར་ཤེས། དུས་ལ་བབ་ན་མངོན་དུ་བྱེད། དུས་ལ་མ་བབ་ན་མངོན་དུ་མི་བྱེད་པའི་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཡན་གྱི་ཉམས་ལེན་ལ་ཨ་ནི་མི་གནས་པར་གནས་པའི་ཐབས་ལ་མཁས་པ་ཆགས་འགྲོ་གི་རེད། དེ་འདྲའི་རེད། ད་ལྟ་ཡུལ་རྐྱང་རྐྱང་ཤེས་དགོས་རེད། ཡུལ་10་ཡོད་པར་ཡུལ་གཉིས་ཕྱིན་པ་རེད། སྨོན་ལམ་བསྒྲུབས་པས་གཞན་གྱི་སྔོན་གྱི་ཤུགས་ཀྱིས་ཕངས་པ་བྱས་པ་ཟེར་ཏེ་གཅིག་བཤད་པ་རེད་བ། ཆོས་ཅན་ཁ་གང་གཞན་གྱི་དོན་སྔོན་གྱི་ཤུགས་ཀྱིས་ཕངས་པ་བྱས་པ་སྒྲུབ་ཆོས། སྨོན་ལམ་བསྒྲུབས་པས་ཟེར་ན་རྟགས་རེད། ཨ་ནི་སངས་རྒྱས་ཀྱི་ཡེ་ཤེས་དེས་གཞན་གྱི་དོན་སྔོན་གྱི་ཤུགས་ཀྱིས་ཕངས་པ་བྱས་པ་སྟེ། གཞན་དོན་དུ་སྔོན་སྨོན་ལམ་བརྒྱབ་པའི་གྲུབ་འབྲས་ལས་ཀ་དེ་ད་ལྟ་གནང་གི་ཡོད་རེད། གནང་གི་ཡོད་རེད་ཟེར་བ་རེད། མདོར་ན་སངས་རྒྱས་ཡེ་ཤེས་དེས་ཟེར་བ་རེད། གཞན་གྱི་དོན་སྔོན་གྱི་ཤུགས་ཀྱིས་ཕངས་པ་བྱས་པ་སྟེ། སྔོན་སྨོན་ལམ་བརྒྱབ་པའི་གྲུབ་འབྲས་ཀྱི་ཕྱག་ལས་དེ་ད་ལྟ་བྱེད་པའི་ཐབས་ལ་མཁས་པ་རེད་ཟེར་བ་རེད། ག་རེ་རེད་ཟེར་ན་སྨོན་ལམ་བསྒྲུབས་པས་ཟེར་ན་གཞན་དོན་བྱེད་པའི་སྨོན་ལམ་ཆ་ཚང་བ་མཐར་ཕྱིན་ཚར་བ་རེད། གཞན་དོན་བྱེད་པའི་སྨོན་ལམ་མ་ལུས་པར་ཨ་ནི་བསྒྲུབས་ཚར་བ་རེད་ཟེར་བ་རེད། དེ་ནི་ཐབས་ལ་མཁས་པ། སྔོན་གྱི་ཤུགས་ཀྱིས་ཕངས་པ་བྱས་པ་ཐབས་ལ་མཁས་པ་ཟེར་ཏེ་གསུམ་པ་རེད། ད་དེ་ནི་ཐུན་མོང་མ་ཡིན་པའི་ཐབས་ལ་མཁས་པ། དཀའ་བ་སྤྱོད་པ་ཐམས་ཅད་ཤིན་ཏུ་གོམས་པ་ཉིད་ཀྱིས་ཐུན་མོང་མ་ཡིན་པ། ད་ཆོས་ཅན་རང་འཇགས་ཐུན་མོང་མ་ཡིན་པ་སྒྲུབ་ཆོས་ལྷག་མ་རྟགས་རེད། སངས་རྒྱས་ཀྱི་ཡེ་ཤེས་དེ་ཟེར་བ་རེད། ཐུན་མོང་མ་ཡིན་པ་སྟེ། སངས་རྒྱས་ཡེ་ཤེས་དེ་ཉན་རང་དང་ཐུན་མོང་མ་ཡིན་པའི་ཐབས་ལ་མཁས་པ་རེད་ཟེར་བ་རེད། ཆོས་ཅན་ཁ་སྐོང་འགྱུར་བ། སངས་རྒྱས་ཡེ་ཤེས་དེ་ཉན་རང་དང་ཐུན་མོང་མ་ཡིན་པའི་ཐབས་ལ་མཁས་པ་རེད། རྒྱུ་མཚན་ག་རེ་ཟེར་ན་དཀའ་བ་སྤྱོད་པ་ཐམས་ཅད་ཤིན་ཏུ་གོམས་པ་ཉིད་ཀྱིས་ཏེ། ཉན་ཐོས་ཀྱི་རྩ་བ་ནས་ཉན་ཐོས་རང་རྒྱལ་གྱི་རྩ་བ་ནས་བྱེད་མི་ཐུབ་པའི་བྱང་ཆུབ་སེམས་དཔའི་སྤྱོད་ལམ་དེ་ཚོ་གོམས་ཆ་མཐར་ཕྱིན་སོང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་བྱས་ཙང་ཐུན་མོང་མ་ཡིན་པའི་ཐབས་ལ་མཁས་པ་ཟེར་ཡུལ་གཅིག་བྱུང་བ་རེད། བྱས་ཙང་དེ་རེད། དཀའ་བ་སྤྱོད་པ། དཀའ་བ་ཟེར་དུས་དེ་རེད། ཉན་རང་གིས་བྱ་དཀའ་བ། ཉན་ཐོས་དང་རང་རྒྱལ་གྱི་རྩ་བ་ནས་བྱེད་ཐུབ་ཐབས་མེད་པའི་སྤྱོད་པ་ཐམས་ཅད་ཟེར་ན་བྱང་ཆུབ་སེམས་དཔའི་སྤྱོད་ལམ་ལ་ཤིན་ཏུ་གོམས་པ་ཟེར་ན་གོམས་ཆ་མཐར་ཕྱིན་པ་རེད་ཟེར་བ་རེད། བྱས་ཙང་སངས་རྒྱས་ཡེ་ཤེས་དེ་ཉན་རང་དང་ཐུན་མོང་མ་ཡིན་པའི་ཐབས་ལ་མཁས་པ་རེད་ཟེར་བ་རེད། དེ་ཁ་ཐུག་མར་འགྲོ་ན་ཡང་འགྲིག་གི་ཡོད་རེད། ཁ་ཐུག་དཀྲུག་བྱས་ན་ཡང་འགྲིག་གི་ཡོད་རེད། ཐག་ཆོད་དུ་སོང་འདི་གོ་ན་འདིའི་སྐབས་སུ། དེ་ཡུལ་དེ་བཞི་བཞི་ཕྱིན་པ་རེད་བ། ད་གང་ལྟར་བདུད་ལས་འདས་པའི་ཐབས་ལ་མཁས་པ་ཡུལ་གཅིག་བྱས། མི་གནས་པར་གནས་པའི་ཐབས་ལ་མཁས་པ་གཉིས་བྱས། དེ་ནི་སྔོན་གྱི་གཞན་གྱི་དོན་སྔོན་གྱི་ཤུགས་ཀྱིས་བྱེད་པའི་ཐབས་ལ་མཁས་པ་གསུམ། དེ་ནི་ཐུན་མོང་མ་ཡིན་པའི་ཐབས་ལ་མཁས་པ་བཞི་ཟེར་བ་རེད། ད་འདི་ཡུལ་བཞི་འདི། ཡུལ་བཞི་འདི་ཐོབ་རན་པའི་དུས་དང་ཐོབ་མ་རན་པའི་དུས་ཧ་གོ་ནས། ཐོབ་རན་ན་དེ་ནི་ཐོབ་པར་བྱེད། ཐོབ་མ་རན་ན་ཐོབ་པར་མི་བྱེད་པའི་ལག་ལེན་བྱེད་པའི་ས་བརྒྱད་པ་ཡན་ཆད་ཀྱི་ཨ་ནི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གཅིག་ལ་ཨ་ནི་འདི་ཚོ་གི་ད་ལྟ་དེ་ཐབས་ལ་མཁས་པའི་སྦྱོར་བ་ཟེར་གི་རེད་ཟེར་བ་རེད། ད་བཞི་ཕྱིན་པ་རེད་བ། ད་ལྔ་པ། ཆོས་དཀར་པོ་རྣམ་པར་དག་པས་ཆོས་ཐམས་ཅད་ལ་འཛིན་པ་མེད་པ་ཟེར་ན་ཡང་ཆོས་ཅན་ཁ་གང་ཆོས་ཐམས་ཅད་ལ་འཛིན་པ་མེད་པ་ཟེར་ན་སྒྲུབ་ཆོས། ཆོས་དཀར་པོ་རྣམ་པར་དག་པས་ཟེར་ན་རྟགས་རེད། ཨ་ནི་སངས་རྒྱས་ཡེ་ཤེས་དེ་ཆོས་ཐམས་ཅད་ལ་འཛིན་པ་མེད་པ་སྟེ། ཆོས་ཐམས་ཅད་ལ་ཨ་ནི་འཛིན་པ་མེད་པའི་ཐབས་ལ་མཁས་པ་རེད་ཟེར་བ་རེད། རྒྱུ་མཚན་ཆོས་དཀར་པོ་རྣམ་པར་དག་པས་ཏེ། ཤེས་བྱ་ཐམས་ཅད་ལ་འཁོར་གསུམ་གྱི་སྐྱོན་དག་ཚར་བ་རེད་ཟེར་བ་རེད། ཡང་ན་ཁ་ཐུག་མ་འགྲོ་ན་ཡང་འགྲིག་གི་རེད། ཆོས་དཀར་པོ་ཤེས་བྱའི་ཆོས་ཚང་མ། དེ་ནི་དགེ་བ་ལ་སོགས་པའི་ཤེས་བྱའི་ཆོས་ཚང་མ་ལ་རྣམ་པར་དག་པ་དང་འཁོར་གསུམ་གྱི་རྣམ་རྟོག་གི་སྐྱོན་དེ་ཆ་ཚང་དག་ཚར་བ་ཡིན་དུས་སངས་རྒྱས་ཡེ་ཤེས་དེ་ཆོས་ཐམས་ཅད་ལ་འཛིན་པ་མེད་པའི་ཐབས་ལ་མཁས་པ་ཟེར་གི་རེད་ཟེར་བ་རེད། ལྔ་པ་རེད། དེ་ནས་དྲུག་པ། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱིས་མི་དམིགས་པ་དང་ཟེར་ཏེ། དེ་ནི་ཡང་ཆོས་ཅན་གྱི་ཁ་གང་མི་དམིགས་པ་སྒྲུབ་ཆོས་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་རྟགས་རེད། སངས་རྒྱས་ཡེ་ཤེས་དེ་བདག་ཉིད་ཀྱི་ངོ་བོ་མི་དམིགས་པའི་ཐབས་ལ་མཁས་པ་རེད་ཟེར་བ་རེད། རྒྱུ་མཚན་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱིས་ཏེ། རྣམ་ཐར་སྒོ་གསུམ་ནང་ནས་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་མཐར་ཕྱིན་ཚར་བ་རེད་ཟེར་བ་རེད། དེ་ནི་དྲུག་པ་ཕྱིན་པ་རེད་བ། ད་བདུན་པ། རྣམ་པར་ཐར་པའི་སྒོ་མཚན་མ་མེད་པའི་མཚན་མ་མི་དམིགས་ཉིད་ཀྱིས་མཚན་མ་མེད་པ་དང་ཟེར་དུས་ཆོས་ཅན་ཁ་གང་དེ་ནི་མཚན་མ་མེད་པ་དང་ཟེར་ན་སྒྲུབ་ཆོས་ལྷག་མ་དེ་རྟགས་རེད། ཨ་ནི་སངས་རྒྱས་ཡེ་ཤེས་དེ། སྤྲོས་པའི་མཚན་མ་མེད་པའི་ཐབས་ལ་མཁས་པ་རེད་ཟེར་དགོས་རེད། རྒྱུ་མཚན་རྣམ་པར་ཐར་པའི་སྒོ་མཚན་མ་མེད་པ་ཉིད་ཀྱིས་ཏེ། རྣམ་ཐར་སྒོ་གསུམ་ནང་ནས་གཉིས་པ་མཚན་མ་མེད་པའི་ཏིང་ངེ་འཛིན་མཐར་ཕྱིན་ཚར་བ་རེད་ཟེར་དགོས་རེད། དེ་རེད། དེ་ནི་ད་རྣམ་ཐར་སྒོ་དང་པོ་དུས་ལས་འདས་པ་ཐབས་མཁས། གཉིས་པ་མི་གནས་པར་གནས་པའི་ཐབས་ལ་མཁས་པ། གསུམ་པ་སྔོན་གྱི་ཤུགས་ཀྱིས་འཕངས་པ་བྱེད་པའི་ཐབས་ལ་མཁས་པ། བཞི་པ་དེ་ཐུན་མོང་མ་ཡིན་པའི་ཐབས་ལ་མཁས་པ། ལྔ་པ་ཆོས་ཐམས་ཅད་ལ་འཛིན་པ་མེད་པའི་ཐབས་ལ་མཁས་པ། དྲུག་པ་དེ་ནི་མི་དམིགས་པའི་ཐབས་ལ་མཁས་པ། བདུན་པ་མཚན་མ་མེད་པའི་ཐབས་ལ་མཁས་པ་ཟེར། ད་བདུན་ཕྱིན་ཚར་བ་རེད། འདི་ལ་བདུན་10་ཡོད་རེད། ད་བརྒྱད་པ་རེད། རྣམ་པར་ཐར་པའི་སྒོ་སྨོན་པ་མེད་པ་ཉིད་ཀྱིས་སྨོན་པ་མེད་པ་ཟེར། ཡང་ཆོས་ཅན་དེ་ཁ་གང་སྨོན་པ་མེད་པ་ཟེར་སྒྲུབ་ཆོས་རྣམ་པར་ཐར་པའི་སྒོ་སྨོན་པ་མེད་པ་ཉིད་ཀྱིས་ཟེར་ན་རྟགས་རེད། ཨ་ནི་སངས་རྒྱས་ཡེ་ཤེས་དེ་སྨོན་པ་མེད་པའི་ཐབས་ལ་མཁས་པ་རེད། རྒྱུ་མཚན་ག་རེ་ཟེར། རྣམ་པར་ཐར་པའི་སྒོ་སྨོན་པ་མེད་པ་ཉིད་ཀྱིས་ཏེ། རྣམ་ཐར་སྒོ་གསུམ་ནང་ནས་སྨོན་པ་མེད་པའི་ཏིང་ངེ་འཛིན་མཐར་ཕྱིན་པ་རེད་ཟེར་བ་རེད། ད་བརྒྱད་པ་ཆགས་པ་རེད། སྨོན་པ་མེད་པའི་ཐབས་ལ་མཁས་པ་ཟེར་ཏེ། ད་དགུ་པ། ཕྱིར་མི་ལྡོག་རྟགས་ཀྱི་ཐབས་ལ་མཁས་པ་ཟེར་དེ་རེད། དྲི་བ་སྔོན་དུ་བཏང་བ་ཅན་ཟེར། དྲི་བ་སྔོན་དུ་བཏང་བ་ཅན་ཟེར་དུས་མི་གཞན་དག་ཅིག་གིས་སྔར་བཤད་ཟིན་པའི་ཕྱིར་མི་ལྡོག་པའི་གཏན་ཚིགས་44་དང་འབྲེལ་བའི་དྲི་བ་ཅིག་བཏང་ཡོང་དུས་སྐབས་ལ་ཟེར་བ་རེད། ཕྱིར་མི་ལྡོག་པའི་ཆོས་བརྗོད་པས་ཏེ། དེ་ནས་ཕྱིར་མི་ལྡོག་པའི་རྟེན་ཕྱིར་མི་ལྡོག་པའི་གང་ཟག་སྦྱོར་ལམ་མཉམ་གཞག་མཐོང་ལམ་མཉམ་གཞག་སྒོམ་ལམ་མཉམ་གཞག་གི་རྟོགས་པ་དང་མཐུན་པའི་ཕྱིར་མི་ལྡོག་པའི་རྟགས་འདི་ཚོ་འདི་ཚོ་རེད་ཟེར་ན་བརྗོད་ཀྱི་ཡོད་རེད། དེ་འདྲའི་བརྗོད་ཐུབ་པའི་ཕྱིར་ན་ཨ་ནི་སངས་རྒྱས་ཡེ་ཤེས་དེ་ཕྱིར་མི་ལྡོག་པའི་རྟགས་ཏེ། སངས་རྒྱས་ཡེ་ཤེས་ཁོ་རང་ཕྱིར་མི་ལྡོག་པའི་རྟགས་ཡིན་པའི་ཐབས་ལ་མཁས་པ་རེད་ཟེར་བ་རེད། ཅེས་དུས་ཕྱིར་མི་ལྡོག་པའི་རྟགས་ཟེར་ན་སྒྲུབ་ཆོས། ཆོས་ཅན་ཁ་གང་། དྲི་བ་སྔོན་དུ་བཏང་བ་ཅིག་གིས་ཕྱིར་མི་ལྡོག་པའི་ཆོས་བརྗོད་པས་ཟེར་ན་གཏན་ཚིགས་རེད། མདོར་ན་སངས་རྒྱས་ཡེ་ཤེས་དེ་ཟེར་བ་རེད། ཕྱིར་མི་ལྡོག་རྟགས་ཉིད་ཟེར་ན་ཁོ་རང་རང་ཕྱིར་མི་ལྡོག་པའི་རྟགས་ཀྱི་ཐབས་ལ་མཁས་པ་རེད་ཟེར་བ་རེད། རྒྱུ་མཚན། དྲི་བ་སྔོན་དུ་བཏང་བ་ཅན་ཕྱིར་མི་ལྡོག་པའི་ཆོས་བརྗོད་པས་ཏེ། གཞན་གཅིག་གིས་དེ་ནས་སངས་རྒྱས་ལ་ཕྱིར་མི་ལྡོག་རྟགས་44་དང་འབྲེལ་བའི་དྲི་བ་བཏང་ཡོང་དུས། དེ་ནས་རྟེན་ཕྱིར་མི་ལྡོག་པའི་གང་ཟག་གསུམ་པོ་རྣམས་ཀྱིས་མཉམ་གཞག་གི་རྟོགས་པ་དང་མཐུན་པའི་ཕྱིར་མི་ལྡོག་པའི་རྟགས་ཀྱི་དེ་ནི་སྐོར་ཆ་ཚང་དཔྱིས་ཕྱིན་པར་ཤེས་ཐུབ་པ་ཡིན་དུས། ཨ་ནི་སངས་རྒྱས་ཡེ་ཤེས་དེ་ སངས་རྒྱས་ཡེ་ཤེས་ཁོ་རང་ཕྱིར་མི་ལྡོག་རྟགས་ཡིན་པས་ཐབས་ལ་མཁས་པ་རེད་ཟེར་གོ་རེད། ད་དགུ་པ་རེད། ད་10་པ་དེ་མཚན་མ་མེད་པའི་ཐབས་ལ་མཁས་པ་ཟེར་ཏེ། ཡུལ་ཐམས་ཅད་ཤེས་པ་ཉིད་ཀྱི་མཚན་མ་མེད་པ་ཟེར་ན། མཚན་མ་མེད་པ་ཟེར་ན་སྒྲུབ་ཆོས་ཆོས་ཅན། སངས་རྒྱས་ཡེ་ཤེས་དེ་མཚན་མ་མེད་པའི་ཐབས་ལ་མཁས་པ་རེད་ཟེར་བའི་རྒྱུ་མཚན་ག་རེ། ཡུལ་ཐམས་ཅད་ཤེས་པ་ཉིད་ཀྱིས་ཟེར་ན། ཨ་ནི་ཤེས་བྱ་མ་ལུས་པར་དཔྱིས་ཕྱིན་པ་མཁྱེན་གྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་གི་ཡུལ་10་ཕྱིན་པ་རེད། ཡུལ་10། དེ་ཐབས་ལ་མཁས་པ་10་བྱུང་བ་རེད། ད་འདི་10་པོ་དེ་ཐོབ་རན་པའི་དུས་དང་ཐོབ་མ་རན་པའི་དུས་ཧ་གོ་བར་བྱས་ནས། ཐོབ་རན་ན་ཐོབ་པར་བྱེད། ཐོབ་མ་རན་ན་ཐོབ་པར་མི་བྱེད་པའི་སྐོར་ལ་ཉམས་ལེན་བྱེད་མཁན་གྱི་ས་བརྒྱད་པ་ཡན་ཆད་ཀྱི་ཏིང་ངེ་འཛིན་ལ་ཨ་ནི་ཐབས་ལ་མཁས་པའི་སྦྱོར་བ་ཟེར་གྱི་ཡོད་རེད། བྱས་ཙང་ཡུལ་10་ཕྱིན་པ་རེད། ད་དེ་ནི་ཐབས་མཁས་ངོ་མ་ཁོ་རང་ཤེས་ཀྱི་ཡོད་རེད། དེ་ནི་ད་ཁོས་བྱས་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡུལ་རྣམ་པ་10་མངོན་དུ་བྱ་བ་ལ་དུས་དང་ནུས་མ་ཤེས་པའི་སྦྱོར་བ་ནི་ཐབས་ལ་མཁས་པ་ཡིན་ནོ་ཟེར། ད་དེ་རེད། ཆོས་ཅན་གྱི་ཁ་བསྐང་ཤེས་ན་འགྲིག་གི་རེད། ད་སངས་རྒྱས་ཡེ་ཤེས་དེ་ཟེར་བ་རེད། ད་དེ་ཆོས་ཅན་གྱི་ཁ་བསྐང་ན་འགྲིག་གི་རེད་བ། དེ་ནི་ཡང་ན་དེ་རུ་ཁ་སོ་རེད། ཐབས་ལ་མཁས་པ་ཡིན་ནོ་ཟེར་ཏེ། མགོ་དང་པོ་ལ་བཤད། ལྷག་མ་དེ་དེ་རེད། ག་སོ་རེད། དེ་ནས་དེ་འདྲའི་བཤད་ག་སོ་རེད། རྟགས་ལ་བཤད་ཤེས་ན་འགྲིག་ཐབས་ལ་མཁས་པ་ཡིན་ནོ་ཟེར་བ་ད། ཐབས་ལ་མཁས་པའི་དེ་ནི་སྦྱོར་བ་དེ་བཤད་ཀྱི་ཡིན་ཟེར་བ་རེད། ཐབས་ལ་མཁས་པ་ཡིན་ནོ་ཟེར་དུས་དེ་ནི་ཐ་མ་གྲུབ་དོན་འདྲ་པོ་དེ་ཐབས་ལ་མཁས་པའི་སྦྱོར་བ་བཤད་ཀྱི་ཡིན་ཟེར་བ་རེད། འོ་ན་ཐབས་ལ་མཁས་པའི་སྦྱོར་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་ཡིན་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡུལ་རྣམ་པ་10་སྟེ། ད་ལྟ་གོང་དུ་བཤད་ཟིན་པའི་ཐབས་ལ་མཁས་པའི་ཡུལ་ཐབས་ལ་མཁས་པ་10་པོ་དེ་ཟེར་བ་རེད། མངོན་དུ་བྱ་བ་ལ་ཟེར་ན། གཞན་དོན་དུ་ཐོབ་པར་བྱ་བ་ལ། ཐོབ་པའི་དུས་དང་ཐོབ་རན་པའི་དུས་དང་ཐོབ་རན་པའི་དུས་དང་དེ་ནི་ཐོབ་པའི་དུས་མ་ཡིན་པའི་སྐོར་ཆ་ཚང་དང་པོར་བཤད་ནས། ཨ་ནི་ད་ཡུལ་10་པོ་དེ་ཐོབ་རན་པའི་དུས་ཤར་ན་མངོན་དུ་བྱེད། ཡུལ་10་པོ་དེ་དེ་ནི་ཐོབ་པའི་དུས་རན་གྱི་མེད་ན་ཨ་ནི། ཡུལ་10་པོ་དེ་མངོན་དུ་མི་བྱེད་པའི་ལག་ལེན་བྱེད་པའི་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཡན་ཆད་ཀྱི་སྦྱོར་བ་དེ་ཏིང་ངེ་འཛིན་ལ་ཨ་ནི་ཐབས་ལ་མཁས་པའི་སྦྱོར་བ་ཟེར་གྱི་རེད་ཟེར་གྱི་རེད། ད་དེ་གོ་བདེ་པོ་རེད། ཡུལ་10་པོ་དེ་བྱས་ན་འགྲིག་གི་རེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡུལ་རྣམ་པ་10་ཟེར་ན་ད་གོང་དུ་བཤད་ཟིན་མ་ཐག་པའི་ཐབས་མཁས་ཡུལ་ཐབས་ལ་མཁས་པ་10་པོ་དེ་རེད། ཡང་ཡུལ་ཐབས་ལ་མཁས་པ་10་པོ་དེ་མངོན་དུ་བྱ་བ་ལ་དུས་དང་དུས་མ་ཡིན་པ་ཤེས་པ་སྟེ། གཞན་དོན་དུ་ཡུལ་10་པོ་དེ་ཐོབ་རན་པའི་དུས་དང་གཞན་དོན་དུ་ཡུལ་10་པོ་དེ་ཐོབ་མ་རན་པའི་དུས་སྐོར། དེ་ནི་ཆ་ཚང་དང་པོར་བཤད། ཨ་ནི་དེ་ནི་གཞན་དོན་དུ་ཐོབ་རན་གྱི་ཡོད་ན་ནི་ཡུལ་གཅིག་པོར་མངོན་དུ་བྱེད། གཞན་དོན་དུ་ད་ལྟ་ཐོབ་རན་གྱི་མེད་པ་ཡིན་ན་ནི་ཡུལ་10་པོ་དེ་ནི་མངོན་དུ་མི་བྱེད་པར་བྱེད་པའི་ཨ་ནི་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཡན་ཆད་ཀྱི་སྦྱོར་བ་དེ་ཏིང་ངེ་འཛིན་ལ་ཐབས་ལ་མཁས་པའི་སྦྱོར་བ་ཟེར་གྱི་རེད་ཟེར་གྱི་རེད། འོ་འདི་གི་ཐབས་ལ་མཁས་པའི་སྦྱོར་བ་ཟེར་ཏེ་བཤད་པ་རེད། དེ་ནི་རྩ་བའི་ད་ལྟ་དེ་རྣམ་རྫོགས་སྦྱོར་བ་བཤད་ཡིན་དུས་ཁོང་འབྲེལ་བཀོད་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་སོགས་གསུམ་ཡོད་པའི་ནང་ནས་ད་ལྟ་བར་དུ་འབྲེལ་བཀོད་པའི་མཚམས་སྦྱར་ཟེར་ཏེ་ཕྱིན་པ་རེད། ཨ་ནི་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་ཟེར་ཏེ་ཕྱིན་པ་རེད། མདོར་ན་རྣམ་རྫོགས་སྦྱོར་བ་ཟེར་གྱི་དགོས་ཀྱི་རེད་བ། རྣམ་རྫོགས་སྦྱོར་བ་ཟེར། རྣམ་རྫོགས་ཟེར་རྣམ་པ་དེ་ལ་173་ཡོད་རེད། རྫོགས་ཟེར་ན་བསྡུས་པའི་དོན་དག་རེད། ཨ་ནི་བྱས་ཙང་རྣམ་རྫོགས་ཟེར་ན་རྣམ། ཡུལ། རྣམ་མཁྱེན་གཞི་ཤེས། ཡུལ་རྣམ་མཁྱེན་ལམ་ཤེས་གཞི་ཤེས་གསུམ་གྱི་རྣམ་པ་ཚང་མ་173་ལ་རྫོགས་ཏེ་བསྡུས་ནས། ཨ་ནི་བསྒོམས་པའི་བྱང་ཆུབ་སེམས་དཔའི་སྦྱོར་བ་དེ་ཏིང་ངེ་འཛིན་ལ་ཨ་ནི་རྣམ་རྫོགས་སྦྱོར་བ་ཟེར་བ་རེད། མཚན་ཉིད་བཞག་ཡོང་དུས་གང་ལ་དེ་ནི་ག་སོ་རེད། མཁྱེན་གསུམ་གྱི་རྣམ་པ་བསྡུས་ནས་བསྒོམས་པའི་སེམས་དཔའི་རྣལ་འབྱོར་ཟེར་བ་དོན་དག་ད་ག་རང་རྣམ་རྫོགས་སྦྱོར་བ་ཕྱིན་པ་རེད། ད་དེ་ནི་རྣམ་རྫོགས་སྦྱོར་བ་ཕྱིན་པ་རེད། དེ་ནི་ད་སྐབས་དོན་དེ་ནི་འདི་གི་ད་ལྟ་དེ་འབྲེལ་བཀོད་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་ཟེར་ན་ད་སྦྱོར་བ་དང་པོ་རྣམ་རྫོགས་སྦྱོར་བ་ཟེར་མཁན་དེ་དེ་ནི་ཕྱིན་ཚར་བ་རེད། ད་དེ་ནས་ རྩ་བའི་ས་བཅད་གསུམ་པ་སྐབས་ཀྱི་སྒོ་ནས་མཇུག་བསྡུ་བ་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཅེས་བྱ་བ་ལས་སྐབས་བཞི་པའི་འགྲེལ་པའོ་ཟེར། ད་སྐབས་བཞི་པ་དེ་ནི་རྣམ་རྫོགས་སྦྱོར་བ་ཟེར་མཁན་དེ་གི་འགྲེལ་པ་ཕྱིན་པ་ཡིན་ཟེར།